ཚོ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་དུས་བབ་གསར་འགོད་པ་སངས་རྒྱས་དཀོན་མཆོག་ཡིན། དེ་རིང་ང་ཚོའི་དུས་བབ་དྲ་བརྙན་གཏམ་གླེང་ལེ་ཚན་ནང་ད་ཉེ་ལམ་འཛིན་གྲྭ་12ཀྱི་སློབ་ཕྲུག་དེ་ཚོ་སློབ་མཐར་ཕྱིན་གི་ཡོད་དུས་ན་ང་ཚོས་དེ་ཚོ་སློབ་ཆེན་ནང་ག་འདྲ་ཞིག་ཞུགས་དགོས་པ་དེ་གི་ཕྱོགས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་སྤྱི་ཁྱབ་ཤེས་ཡོན་ལམ་སྟོན་པ་རྒན་སྒྲོལ་དཀར་དབང་མོ་ལགས་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཨ་ནི་ཤེས་ཡོན་ལམ་སྟོན་པ་རྒན་ཆོས་འཛོམས་ཚེ་རིང་ལགས། དེ་བཞིན་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་སྤྱི་ཁྱབ་དྲུང་ཆེ་ལམ་སང་ལགས་བཅས་ལ་ཨ་ནི་ད་སློབ་ཕྲུག་དེ་ཚོ་མཐོ་སློབ་ནང་ག་འདྲ་ཞིག་ཞུགས་དགོས་པ། ཁོ་ཚོ་ལ་ལམ་སྟོན་ག་འདྲ་ཞིག་བྱ་གི་ཡོད་པ། སློབ་ཡོན་དེ་ཚོ་ག་འདྲ་ཞིག་བྱ་གི་ཡོད་པ། འོ་དེ་གི་ཐད་ནས་ང་ཚོས་བཅར་འདྲི་བྱས་ཡོད། རྣམ་པ་ཚོས་གསན་གཟིགས་གནང་རོགས། འཛིན་གྲྭ་12ཀྱི་བུ་དེ་ཚོ་སློབ་མཐར་ཕྱིན་པ་དང་ད་ཁོ་ཚོའི་དཀའ་ལས་ཁག་ཤོས་དེ་ག་འདྲ་འགྲོ་ལབ་ན། ཁོ་ཚོ་ཅིག་མཐོ་སློབ་ཡར་འགྲོ་ན་མཐོ་སློབ་ག་འདྲ་ཞིག་གདམ་དགོས་ལབ་ན། ཡང་ཆེད་ལས་ཀྱི་རྣམ་པ་གང་ལ་སོང་ན་ཆེད་ལས་ཀྱི་ལམ་ཁ་དེ་ག་འདྲ་ཞིག་གདམ་དགོས་ལབ་ན། འོ་དེ་འདྲ་གི་ཅིག་མང་ཆེ་ཤོས་དཀའ་ངལ་འགྲོ་འཕྲད་བསྡད་ཡོད་རེད། དེ་འདྲ་དུས་ང་ཚོས་བཅར་འདི་གི་དྲི་བ་དེ། ད་ཅིག་མཐོ་སློབ་ཡར་སོང་ན་སློབ་ཕྲུག་དེ་ཚོ་ལ་ཨ་ནི་ཅིག་ཡང་ཅིག་ལམ་ཁ་འདྲ་བོ་ག་འདྲ་ཞིག་ཡོད་ན། ཁྱེད་ཚོའི་ངོས་ནས་དེ་ལ་ལམ་སྟོན་འདྲ་བོ་ག་འདྲ་ཞིག་བྱེད་ཡོད་ན། ལགས། ད་འདི་འདྲ་རེད། སྤྱིར་བཏང་ཁོང་ཚོ་འཛིན་གྲྭ་12ནང་ལོགས་ལ་ཡ་སྡེ་ཚན་གསུམ་ནང་ཡོད་རེད་བ། སྒྱུ་རྩལ་སྡེ་ཚན་ད་ག་ནང་བཞིན། ཚན་རིག་སྡེ་ཚན་ད་ག་ནང་བཞིན་ཚོང་ལས་སྡེ་ཚན་ནང་ལ་ཡོད་པ་བྱས། འདི་ནས་ཐོན་པ་བྱས། ད་དངོས་གནས་བྱས་ན་ང་ཚོའི་རེ་བ་ག་རེ་ཞུ་གི་ཡོད་རེད་ལབ་ན། ད་ཅིག་སྒྱུ་རྩལ་སོ་སོའི་སྡེ་ཚན་ཅིག་བདམས་ཚར་དུས་སྤུ་གུ་ཅིག་གི་ཕུགས་ཐག་རིང་པོའི་འཆར་གཞི་ཡོད་ཤག་བརྩི་གི་ཡོད་རེད་ད། ཨ་ནི་འདི་གི་གཞི་བཟུང་གིས་ད་ལྟ་སྡེ་ཚན་འདི་བདམས་ཀྱི་རེད་བ། འདི་འདྲ་ཡིན་དུས་ད་འཛིན་གྲྭ་12ཐོན་བྱས་ད་ཅིག་ཚོང་ལས་སྡེ་ཚན་ནས་ཅིག་ཡིན་པ་ཡིན་ན། ད་ཡང་ཁོ་རང་ཉེ་བའི་གཙུག་ལག་རབ་འབྱམས་པ་གནང་ཡ་ཡིན་ན། གཙུག་ལག་རབ་འབྱམས་པ་འདི་ད་ས་གནས་ག་པར་གནང་གི་ཡིན་མེད། ད་དེ་ཚོ་ཚང་མ་སྤུ་གུ་ཁོ་རང་གིས་བདམས་དགོས་ཀྱི་ཡོད་རེད། ང་ཚོས་ཀྱིས་མར་དེ་ལ་རྒྱུགས་ཞུ་ཡ་དེ་ཡོད་མ་རེད། ཤུགས་ཆེན་པོ་ཅིག་ག་འདྲས་སླེབས་ཀྱི་ཡོད་རེད་ལབ་ཡིན་ན། དང་པོ་དེ་སྒེར་སོ་སོ་རང་གིས་ཐག་བཅད་དགོས་ཀྱི་རེད་བ། ག་ཟེར་ན་དེ་ལ་ཡ་ཐག་བཅད་དུས་བརྒྱུད་ལམ་མང་པོ་ཅིག་ཡོད་རེད། དཔེ་མཚོན་འདྲ་བོ་ཅིག་གཞི་བཞག་ཡིན་ན། ད་དཔེ་བཞག་ན་ཅིག་ས་ཐག་ཉེ་བོ་ནང་དང་ཉེ་བོ་ན་ཅིག་མཐོ་སློབ་ལ་ཕེབས་ཡ་ཡིན་པས། ཡང་ད་ག་ནང་བཞིན་ས་ཐག་རིང་པོ་ཕེབས་ཡ་ཡིན་པས། ཡང་མེད་ན་གོང་ཁེ་བོ་ལ་ཕེབས་ཡ་ཡིན་པས། ཡང་མེད་ན་ཅིག་སྒེར་པའི་མཐོ་སློབ་འགྲོ་ཡ་ཡིན་པས། ད་འདི་གའི་ཚང་མ་གཞི་ལ་བཞག་ནས་རེད་བ། ཁ་ཤས་གནམ་གཤིས་འཕྲོད་མ་འཕྲོད་འདི་གའི་ཚང་མ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ས་ཐག་ཉེ་བོ་ཡིན་ན་དེ་ལ་ཨ་ནི་མཐོ་སློབ་ཡག་ཤོས་ག་རེ་འདུག་འདི་ལ་བལྟས་བྱས་ནས་ཁོ་རང་གིས་གདམ་ཡ་རེད་བ། ཡང་ཁ་ཤས་དངུལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་མཐོ་སློབ་ཅིག་འགྲོ་སྙིང་འདོད་ཀྱི་ཡོད་རེད་དེ། དངུལ་དེ་སློབ་ཡོན་ཆེན་པོ་ཡིན་ན། ཡང་མཐོ་སློབ་དེ་ལ་འགྲོ་གི་ཡིན་ཨུ་ཚུགས་རྒྱག་ཡ་ཡོད་མ་རེད་བ། ཡང་ཁོ་ལ་ལམ་ཁ་གཞན་པ་བསྟན་བྱས། ཡང་མཐོ་སློབ་འདི་ལས་སྡེ་ཚན་གཅིག་པ་རེད་ཤག་དེའི་སློབ་སྦྱོང་བྱེད་ཡག་གི་ཨ་ནི་སྤུས་ཚད་དང་དེ་ཚོ་གཅིག་པ་འདུག་ཡིན་ནའི་དེ་ཏིས་ཁེ་གི་འདུག་ད། དེ་འདྲའི་བྱས་བྱས་ང་ཚོས་ལམ་སྟོན་ཞུ་ཡ་བྱས། འདི་འདྲའི་བྱས་ནས་ནི་ཁོ་རང་ཚོ་ལ་ཡ་ད་ང་ཚོ་གཞི་བཞག་ས་དེ་འདི་རེད། ང་ཚོ་རང་གིས་དཔྱད་པ་བྱེད་བྱས་ནི་སྙན་ཐོ་བཏོན་པའི་མཐོ་སློབ་ཡག་ག་འདྲ་ད་ད་ལྟའི་ཐ་ནས་བྱེད་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ང་ཚོས་ཀྱི་དེ་འདྲའི་གཞི་བཞག་ས་ཡིད་ཆེས་ཡོད་ས་མང་པོ་ཅིག་ཡོད་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་India Today རེད་བ། India Today གི་ལོ་ལྟར་རེ་ཅིག་བཏོན་གནང་གི་རེད། ད་ག་ནང་བཞིན་Outlook, The Week འདི་ཚོའི་གི་སྙན་ཐོ་འདི་ཚོ་ལ་བལྟས་བྱས་རེད་བ། མཐོ་སློབ་ཡག་ག་འདི་ཚོའི་མིང་འདི་གཞི་བཟུང་གི་འདི་འདྲའི་ཡག་པོ་བསྡད་འདུག་དེ་ཚོ་ཕེབས་ན་འགྲིག་གི་རེད་ལབ་ནས། འོ་དེ་འདྲས་ཀྱི་ང་ཚོས་ལམ་སྟོན་ཅིག་ཞུ་གི་ཡོད་རེད། འདི་ནང་བཞིན་གྱི་ད་དེ་རྗེས་ཁྱེད་རང་དྲི་བ་དྲིས་པ་ནང་བཞིན་རེད། ད་འདི་ཉེ་བའི་གཙུག་ལག་རབ་འབྱམས་པ། རེད། སྡེ་ཚན་གསུམ་ནང་ག་པར་གནང་ནས་རེད་བ། ད་ཡིན་ནའི་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་བསམ་བློ་བཏང་སྟངས་མང་པོ་ཡོད་རེད། མཐོ་སློབ་ཡག་པོ་ལབ་ན་ག་འདྲས་ཅིག་ལ་གོ་དགོས་རེད། རེད་བ། མཐོ་སློབ་ཡག་པོ་ཡོད་དུས་ད་མཐོ་སློབ་དེ་ཚོ་མང་ཆེ་ལ་ཡ་ད་ལྟ་རྒྱ་གར་གཞུང་གི་UGC ཡིན་ནའི་རེད། རྒྱ་གར་གཞུང་གི་Association of Indian University ཁོང་ཚོས་ཀྱི་དཔྱད་ཞིབ་བྱས་བྱས་དེབ་ཅིག་དེ་ཐོ་བཏོན་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ལ་ཅིག་གཟིགས་ཡ་རེད། འདི་གི་རྗེས་ལ་ཡ་ད་སོ་སོ་རང་གི་ཡང་བསམ་བློ་བཏང་བྱས་རེད་བ། དཔེ་མཚོན་འདྲ་བོ་བྱས་ན་ད་སོ་སོའི་གི་དཔལ་འབྱོར་དང་དེ་འདྲའི་གི་གཞི་ནས་ཨ་ནི་ཡང་མ་དེ་ཐག་བཅད་ལ་ཡ་བབ་ཡ་ལ་ཁྱད་པར་བཟོ་རེད་བ། ད་དེ་ཚོ་ཚང་མ་བསམ་བློ་བཏང་མ་ཐུབ་ཡིན་ན། དཀའ་ངལ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་མདུན་ལམ་སློབ་སྟོན་པ་གིས་གཅིག་ལ་རྒྱུགས་ལབ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མ་རེད། སྤུ་གུ་དེ་ཕ་གིར་ཕྱིན་བྱས་དཀའ་ངལ་ཅིག་འཕྲད་པ་ཡིན་ན་ལས་སླ་བོ་བྱས་ནས་གཡུག་ས་ཡོད་རེད་བ། ང་དེ་བཏང་སོང་ང་རང་འདོད་པ་མེད་ལབ་ཅིག་རེད། དེ་ཅང་ང་ཚོའི་གནས་ཚུལ་དེ་གའི་ཚང་མ་གསལ་གསལ་ཐིང་ཐིང་སྤུ་གུ་དེ་གའི་ལ་ཕུལ་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་ང་ཚོའི་མདུན་ལམ་ལམ་སྟོན་པའི་གི་ལས་ཀ་གཙོ་བོ་དེ་འདི་རེད་བ། འདི་ཡོད་པ་ཡིན་ན་སྤུ་གུ་དེ་རྣམ་དཔྱོད་སྟོན་བྱས། ཨ་ནི་དོན་དག་ཚང་མ་ཧ་གོ་བའི་ཐོག་ནས་ཐག་གཅོད་ཅིག་གནང་བ་ཡིན་ན། ཨ་ནི་རྗེས་ལ་ཡ་འགྱོད་པ་ཡོང་ཡ་ཡོད་མ་རེད། ཨ་ནི་འགྱོད་པ་ཡོང་བའི་དུས་ཚོད་སླེབས་ཡིན་ནའི་སོ་སོས་འགན་འཁྱེར་ཡ་ཡོད་རེད་བ། རེད། འགན་འཁྱེར་དུས་ཨ་ནི་སྤུ་གུ་དེ་ལ་བསམ་བློ་ག་རེ་སླེབས་འདུག་ལབ་ན། ཨོ་འདི་ང་འགྱུར་བ་བཏང་ཡ་ལ། ད་སྔོན་མ་ངས་ཐག་བཅད་དེ་ནོར་འཁྲུལ་དེ་ཤོར་སོང་། ད་དེ་ནས་ང་གཅིག་ཤེས་སོང་ལབ་ཡ་ཅིག་ཡོད་རེད་བ། ཉམས་མྱོང་དེ་ནས་ཤེས་མེད་ན་མང་ཆེ་ད་ལྟ་དཔེ་མཚོན་འདྲ་བོ་ཅིག་ང་ད་ང་ཚོའི་གི་འདི་ཅིག་ཡོད་རེད། རིགས་གཅིག་གིས་ང་ཚོ་སྤུ་གུ་དེ་ཚོ་ཡིན་གཅིག་མིན་གཅིག་མཐོ་སློབ་བར་དུ་སྐྱེལ་དགོས་རེད་གསུང་ཡ་ཅིག་ཡོད་རེད་བ། དེ་ལ་ཡང་ང་ཞེ་དྲག་མོས་མཐུན་ཞུ་གི་མེད། ག་ཅི་ནས་མོས་མཐུན་ཞུ་གི་མེད་ཞུས་པ་ཡིན་ན། ཨ་ནི་སྤུ་གུ་ལ་ཡ་སློབ་གྲྭ་ཐོན་ཐོན་བར་དུ་ང་ཚོས་ཀྱི་བསམ་བློ་བཏང་རོགས་བྱེད། ཐོན་ཚར་ནས་ང་ཚོས་ཀྱི་བསམ་བློ་བཏང་བྱས་ཁྲིད་པ་ཡིན་ན། ཁོ་རང་ལ་སྙིང་རྗེ་ཉམས་མྱོང་ཅིག་རག་གི་ཡོད་མ་རེད། ཉམས་མྱོང་མ་རག་དུས་མ་འོངས་འབྱུང་འགྱུར་གྱི་སློབ་ཕྲུག་དེ་འདྲ་སླེབས་དུས་ད་ཁོ་ལ་ལམ་སྟོན་བྱེད་ལབ་ཡིན་ན་བཀའ་མོལ་ག་རེ་གནང་གི་རེད། ང་སྔོན་མ་ཅིག་ཁྲིད་སོང་དེ་སྐྱེལ་སོང་འདི་མ་བཤད་ཡོད་མ་རེད། ད་ལྟ་སྤུ་གུ་དེ་གས་སོ་སོ་སོ་ཕ་གིར་ཕྱིན་བྱས་ཉམས་མྱོང་རེ་རེ་ཁྱོན་དུས་ཁོང་ཚོས་ང་དཀའ་ངལ་འཕྲད་དུས་དེ་བྱས་ཙང་ང་ཚོའི་གི་སློབ་ཟུར་ཚོ་གདན་འདྲེན་ཞུས་བྱས་སྤུ་གུ་ཚོ་ལ་ཡང་ཉམས་མྱོང་བརྗེ་རེས་བྱེད་ཡག་གི་ལས་རིམ་དེ་འདྲ་ཡོད་རེད། འདི་འདྲ་བྱེད་པ་ཡིན་ན་ཁེ་ཕན་ག་རེ་འདུག་ལབ་ན། ང་རང་ཉམས་མྱོང་ལ་ཡ་ཨ་ནི་འདི་འདྲ་འདི་འདྲ་འཕྲད་སོང་། འདི་འདྲ་མ་ཡོང་ཡ་ལ་ངས་ཁྱེད་རང་ཚོར་ད་ལྟ་འདི་འདྲ་ཅིག་ང་ཤེས་སོང་། འདི་འདི་འདྲས་ལ་བྱས་བཤད་ཡིན་དུས་སྤུ་གུ་འདི་གའི་གྲ་སྒྲིག་ཡག་རུ་ཡག་རུ་ཡག་རུ་འགྲོ་འདུག་འོ་འདི་འདྲས་བྱས་བྱས་ང་ཚོའི་གི་ཅིག་ལམ་སྟོན་གྱི་ད་རྒྱུ་ང་ནང་ལ་ཅིག་འདི་རེད། ད་ལྟ་ཆེད་ལས་ཀྱི་ག་ཅིག་གསུང་དུས་ག་ནས་ད་ཆེད་ལས་རྒྱ་གར་ནང་ལོགས་ལ་ཡ་ཆེད་ལས་སློབ་ཡོན་སློབ་འཇུག་གནང་ཡ་ལ་ཡ་ད་འཛུལ་ཞུགས་ཡིག་ཚད་བཏང་ཡ་མང་པོ་ཡོད་རེད། དེ་ཡིན་ཙང་ཨ་བ་ཚོ་སྔོན་ནས་དེ་ཚོ་ཧ་གོ་དགོས་རེད། སློབ་གྲྭ་ཐོན་པ་ཙམ་གྱིས་ད་འཛིན་གྲྭ་12་གྲུབ་འབྲས་ཐོན་ནས་ཨ་ནི་འགྲོ་ཡ་ཡོད་མ་རེད། ད་སྔོན་མ་དུས་ཚོད་ནས་འགྱུར་བ་ཞེ་པོ་ཐེབས་པ་རེད། ད་དུས་ཚོད་ཐོག་མར་ང་2003་ང་ཚོ་དེ་བ་ལས་ཀ་བྱེད་དུས་ནས་ད་ང་རང་ཚོའི་དུས་ཚོད་དེ་ནས་ད་ལྟའི་དུས་ཚོད་ལ་དཔེ་ཁྱད་པར་ཞེ་པོ་ཡོད་རེད། ད་ལྟ་དུས་ཚོད་སྤུ་གུ་དེ་ཚོ་གྲུབ་འབྲས་སྒུག་བསྡད་ཡ་ཡོད་མ་རེད། དེ་མ་སྒུག་པའི་སྔོན་ནས་མཐོ་སློབ་དེ་ཚོས་གསལ་བསྒྲགས་བཏང་ཚར་རེད། ཕོམ་ཤོག་རྒྱག་དགོས་ད་སྔ་པོ་ནས། དེ་ཡིན་ཙང་ཁོང་ཚོ་ལ་སྔ་པོ་ནས་ང་ཚོས་ལམ་སྟོན་དེ་ཚོ་ཡག་པོ་བྱུང་མེད་ན་རྗེས་ལུས་ཐེབས་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་གི་བྱེད་བྱས། དེ་ལ་ཡ་ད་སྨན་པའི་སློབ་སྦྱོང་བྱེད་ན་སྨན་པའི་ཡིག་ཚད་འཛུལ་ཞུགས་ཡིག་ཚད་བཏང་དགོས་ར་ནིཊ་ལབ་ཡ་དེ། ད་ནང་བཞིན་བཟོ་སྐྲུན་རིག་གནས་བྱེད་པ་ཡིན་ན་ཡང་JEE་ལབ་ནས་བཏང་། ད་རྒྱ་གར་སྤུ་གུ་ནང་བཞིན་གྲ་སྒྲིག་ཚང་མ་ཡིག་ཚད་ག་རེ་ལ་ཡིན་ནའི་རེད་བ། ང་རང་ཚོ་ངོས་ནས་ད་དང་པོ་ནས་སེམས་པའི་ནང་ལོགས་ལ་ང་ཚོ་འདི་འདྲས་ཡོད་ལ། ད་འཛིན་གྲྭ་12་ཐོན་ཙང་ལབ་ཙང་གུང་སེང་བསམ་སྟངས་ཡང་ཡོད་མ་རེད། འདི་གའི་མང་པོ་ཅིག་ལས་རིམ་སྒྲིག་བྱས་རེད་བ། ཁོ་རང་ཚོ་གྲ་སྒྲིག་གནང་ཕེབས་བྱེད་དགོས་རེད་བ། འོ་འདི་གཞི་བཟུང་གིས་ཨ་ནི་ད་ཁོ་རང་ཚོ་ཆེད་ལས་སློབ་སྦྱོང་གདམ་ཡ་ལས་ད་དེ་བཞིན་ཞུས་པ་ནང་བཞིན་རེད། ཆེད་ལས་སློབ་སྦྱོང་ཡག་པོ་དེ་འདྲས་མང་པོ་ཡོད་རེད། གོང་ཁེ་པོ་རྒྱ་གར་གཞུང་གི་རེད་བ། དེ་ལ་སབ་སི་ཌའིཛ་ལབ་ཡོད་དོ། རྒྱ་གར་གཞུང་གི་གོང་ཁེ་པོ་ད་ཅིག་མི་མང་ནས་ཨ་ནི་དེ་ཁྲལ་བསྡུས་བྱས་ཁོ་རང་ཚོ་ཊེག་སི་སྟེར་དགོས་རེད་བ། དེ་ཡིན་ཙང་ད་མཐོ་སློབ་ཁེ་ཨེམ་སི་འདྲ་བོ་དེ་ཚོ་དཔེ་སྐད་གྲགས་ཚ་བོ་དེ་འདྲས་ཡིན་ནའི་སློབ་ཡོན་ཆུང་ཆུང་ཞིག་རེད། ད་དེ་ཚོ་འཛུལ་ཞུགས་བྱེད་ཡ་ལ་ད་དཔེ་ད་སློབ་སྦྱོང་ཞེ་པོ་རེད་བ། ཡག་པོ་བྱས། གྲ་སྒྲིག་ཡག་པོ་བྱས། དེ་འགྲན་བསྡུར་དེ་ཚོའི་ནང་ལོགས་ལ་ཡིག་ཚད་ཡག་པོ་བཏང་ཐུབ་བྱས་ཡིན་ན་དངོས་གནས་ང་རང་ཚོ་སྤུ་གུ་ཡི་དེ་འདྲ་འདས་པའི་ལོ་རྒྱུས་ནང་ལོགས་ལ་ནར་སིང་དེ་ཚོ་མང་ཆེ་ཡིག་ཚད་དེ་འདྲས་བཏང་ནས་ཨེམ་སི་དེ་འདྲས་ཡག་ཡག་ནང་ལ་ཚུད་སྐྱོབ་དཔེ་མང་པོ་ཡོད། ད་ང་ཚོས་སེན་ཇོན་སི་ལབ་ན་སྔོན་མ་སྤུ་གུ་ཚུད་ཀྱི་མི་འདུག་ང་ཐོག་མར་དེ་སླེབས་དུས་ངས་འདི་ཟེར་སྤུ་གུ་ཚོ་དེ་དུས་ག་རེ་འདུག་ཞུས་པ་ཡིན་ན་མང་ཆེ་ཅིག་ད་ཡིག་ཚད་མེད་པ་ལ་ར་ཡིག་ཚད་མེད་པའི་གི་ལམ་དེ་འདྲ་བསྟན་རོགས་བྱེད་གསུང་གི་འདུག་ང་། ད་དེང་སང་སྤུ་གུ་ཚང་མ་ལོ་ད་ག་རེ་ཡོད་ན་ཡིག་ཚད་འདི་ཁས་ལེན་བྱས། ད་གྲ་སྒྲིག་བྱེད་བྱས་རོ། ད་ཡིག་ཚད་ལ་ཡ་འཛུལ་ཡག་གི་ད་འདི་ཡོད་མ་རེད། ཐེ་ཚོམ་འདི་ཡོད་མ་རེད། ད་གྲ་སྒྲིག་ཡག་ལོས་བྱེད་མ་བྱེད་བྱེད་རོ། འོ་འདི་མ་གཞི་ཡིག་ཚད་གདོང་ལེན་བྱེད་ཡ་ལ་གྲ་སྒྲིག་ཡོད་རེད། ད་དེ་ཙང་ངས་ཀྱི་ད་ཞིབ་འཇུག་འདྲ་བོ་བྱེད་དུས་སེན་ཇོན་ལ་ཡ་སྔོན་མ་ཚུད་ཀྱི་མི་འདུག་ཨ། རྗེས་ལ་ཡིག་ཚད་དེ་འདྲ་བཏང་བྱས་ནས་BSc ནར་སིང་ཡིན་ནའི་རེད། དེ་འདྲའི་ནང་ལ་GNM ཡིན་ན་ང་ཚོ་བོད་པའི་བུ་མོ་མང་ཐག་ཆོད་ཅིག་ཚུད་ཀྱི་འདུག་དེ་ལ་དུས་རྒྱ་གར་སྤུ་གུ་དང་དམིགས་བསལ་མ་སྤྲད་ནས་ད་གཅིག་པ་གཅིག་རྐྱང་ཡིག་ཚད་བཏང་ནས། དེ་འདྲའི་རིགས་ད་ཡར་རྒྱས་ཀྱི་རྣམ་པ་ན་ག་ལ་གང་འཚམ་འདྲ་བྱུང་ཡོད་རེད། འགྲོ་མ་ཐུབ་པ་ས་ལ་ཡ་སྤུ་གུ་ཚོ་ཕེབས་ཐུབ་ཡ་དེ་འདྲ་ཡོད་རེད་ཞུ་ཡ་ཡིན། རེད་རེད། སྤྱི་བཏང་གི་ད་ད་ལྟ་ཁྱེད་རང་དྲི་བ་དྲིས་པ་ནང་བཞིན་གྱི་ད་ལྟ་ང་ཚོ་12་སྤུ་གུ་སྤྱི་བཏང་ནས་ད་12་སྤྱི་ཡོངས་ནས་ང་ཚོ་སྐད་ཆ་བཤད་པ་ན་ད་ལྟ་ད་ལྟའི་བོད་ཁྱིམ་ལ་ཡིན་ན་ང་ཚོ་12་བྱུང་རིགས་མ་གཞི་མེད། ཨ་ནི་ཚོང་རིག་སྡེ་ཚན་འདི་ད་ལྟ་བོད་ཁྱིམ་སྦེལ་ཀོབ་ལ་ཡོད་རེད། ཨ་ནི་དེ་ནས་ཚན་རིག་དེ་བོད་ཁྱིམ་སྦེལ་ཀོབ་ལ་བྱས། ཨ་ནི་ས་རུ་པི་ལ་ཨ་ནི་ཚན་རིག་སྡེ་ཚན་འདི་བྱས། ད་ཚང་མ་ཨ་ནི་གོ་པལ་པུར་ལ་ཡོད་རེད། བྱུང་རིག་སྡེ་ཚན་ཡོད་རེད། སུ་ཇཱ་སློབ་གྲྭ་ལ་ཡང་ང་ཚོ་གི་ད་ལྟ་བྱུང་རིག་སྡེ་ཚན་ཡོད་རེད། ད་ཚང་མའི་གི་རེད་བ། སྤྱི་བཏང་གི་འགྲོ་སྟངས་འདྲ་ཞུས་པ་ཡིན་ན་ད་འཛིན་གྲྭ་12་ཐོན་ཚར་བ་དང་སྤྱི་བཏང་གི་ད་ང་ཚོ་གི་ཁོ་རང་ཚོ་འགྲོ་ས་དེ་ད་ངས་བྱུང་རིག་སྡེ་ཚན་འདྲ་བོ་ཞིག་ན་ཤུགས་ཆེ་དེ་དང་པོ་ད་ད་ལྟ་མཐོ་སློབ་ད་ང་རང་ཚོ་BA ཌིག་རི་ཅིག་བྱེད་ག་འགྲོ་གི་ཡོད་རེད། ཁོ་ཚོ་ཤུགས་ཆེ་ཅིག་ད་དེའི་ནང་ལོགས་ནས་ད་ད་ལྟ་འདས་པའི་གི་ལོ་རྒྱུས་འདྲ་བོ་ཞིག་ན་ད་ང་ཚོང་རིག་མཉམ་དུ་ལ་ཤུགས་ཆེ་བྲིས་ཡོད་དུས་ཙམ་པ་ལ་ཚོང་རིག་སྡེ་ཚན་གི་དེ་ནང་ལོགས་ལ་ཡང་ཁོ་རང་ཚོ་གི་B.Com ད་ལྟ་ཀོ་མར་སི་ཚོང་རིག་སྡེ་ཚན་ནང་ལ་བེ་ཅི་ལར་སི་བྱེད་ག་འགྲོ་མཁན་ཡང་ཤུགས་ཆེན་པོ་དཔེ་ཡོད། འདི་ནང་ལོགས་ལ་ཡང་ང་ཚོ་སྤུ་གུ་རིགས་གཅིག་ནི་ང་ཚོ་TCV རང་གི་སློབ་ཕྲུག་བྱས་སློབ་ཡོན་ཞུས་བསྡད་པ་ཡིན་ཚོ་ཡང་ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་དགོས་ཆ་རྐྱེན་གྱི་ཆ་ནས་ཡང་འགྲོ་དགོས་ཆ་རྐྱེན་དེ་འདྲ་ཡོད། དེ་འདྲའི་ཆ་ནས་ཡང་ཁོ་རང་ཚོ་ཏཱ་ལའི་བླ་མ་མཐོ་སློབ་ལ་ཡང་རིགས་ཏཱ་ལའི་བླ་མ་མཐོ་སློབ་ལ་ཕལ་ཆེར་རྐུབ་བཀྱག་50་ཅིག་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་འཛུལ་ཞུགས་བྱེད་མཁན་མང་པོ་ཅིག་ཡོད་རེད་བ། ད་འདི་མ་ཡིན་པ་དེ་ཚོ་ཡང་ཤུགས་ཆེན་པོ་ཅིག་ཡང་ད་ལྟ་ ལྡི་ལི་དང་སྦེང་ལོར་དང་དུ་བ་ལ་ཡང་ཤུགས་ཆེན་པོ་ཞིག་ཕེབས་ངེས་ཡོད་རེད། ཨ་ནི་རིགས་གཅིག་འགའ་ཤས་ཅིག་ཡང་ཕྲུ་གུ་འགའ་ཤས་ཅིག་རེ་ཟུང་འདྲ་ཅིག་ཡང་ད་ལྟ་ཟ་ཁང་འཛིན་སྐྱོང་བྱེད་མཁན། ད་ང་ཚོ་ཨིན་ཇི་ནང་ཞུ་ན་Hotel Management འདི་འདྲའི་ནང་ལ་འགྲོ་མཁན། ད་ལྟ་ཀོ་མར་སི་ནས་ཡང་དེ་ཚོང་རིག་སྡེ་ཚན་ནས་ཡོང་བསྡད་འདུག་རེད་བ། ཨ་ནི་ཤུགས་ཆེ་མང་ཆེ་ད་མ་BCom འགྲོ་བྱེད་མཁན་ཤུགས་ཆེ་ཡོད་རེད། ཨ་ནི་དེ་ནང་ལ་BBA བྱེད་ག་འགྲོ་ཡི་ལབ་མཁན་ཡང་ཚོང་རིག་རང་ལ་དབྱིངས་ཡོད་པ་དེ་འདྲའི་བྱེད་མཁན་དེ་འདྲའི་ཡང་ཕྲུ་གུ་རེ་ཟུང་དེ་འདྲའི་ཡོང་གི་ཡོད་ཉི་མ་ཡིན་ན། ད་ད་ལན་ད་ལྟའི་ཆ་ལ་འགྲོ་ཤེ་ན་ང་12་ད་ལོ་12་མེད་ཙང་ཨ་ནི་འདི་ག་ལ་བྱུང་རིག་སྡེ་ཚན་ད་ལྟ་12་བྱུང་རིག་སྡེ་ཚན་ད་རྗེས་མ་ལོ་གཞི་ནས་ཐོན་གྱི་རེད་ར། ཨ་ནི་འདི་རྗེས་ལ་ཅིག་ག་རང་ཞིག་གོ་ཚུལ་ར། ད་སློབ་གྲྭ་ཡོད་བཞིན་པའི་སྐབས་ལ་ཡིན་ན་ཁོ་རང་ཚོ་ལ་ང་ཚོ་གི་ད་འཛིན་གྲྭ་དམའ་རིམ་ནས་བྱས་ངས་ད་ལྟ་ང་ཚོ་གི་སྤྱི་བཏང་གི་ད་ལྟ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡོད་པའི་གི་མདུན་ལམ་སློབ་སྟོན་པ་ཚང་མ་ཅིག་འཛོམས་ནས་བསླབ་གཞི་རྩ་ཆེན་ཅིག་བཟོས་བཞག་ཡོད། ང་ཚོ་གི་2000་ཕལ་ཆེར་16་ལ་གཏན་འབེབས་བྱས་རེད། ཐེངས་མ་གཉིས་ཅིག་ང་ཚོ་གི་བཟོ་བཀོད་བརྒྱབ་ནས་ཨ་ནི་2016་ལ་ཅིག་གཏན་འབེབས་ཅིག་བྱས་ཡོད་རེད། དེའི་ནང་གི་ང་ཚོ་གཞི་བཟུང་འགྲོ་གི་ཡོད་རེད་བ། འཛིན་གྲྭ་དམའ་རིམ་ནས་ཁོ་རང་ཚོ་ལ་འདི་བསླབ་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ཡིན་ན་དམིགས་ཡུལ་ཟིན་ཕྱོགས་སྐོར་ལ་སོ་སོ་རང་གི་ཨ་ནི་ད་ལྟ་འདོད་པ་ག་རེ་ཡོད་མེད། སོ་སོ་རང་གི་དབྱིངས་ག་རེ་ཡོད་མེད། སོ་སོ་རང་གི་ད་རིག་པའི་གི་རྩལ་གྱི་ནུས་པ་ག་རེ་ཡོད་མེད་དེ་ཚོ་སྒང་ལ་གཞི་བཞག་ནས་ཨ་ནི་སྤྱོད་པ་དང་ནམ་རྒྱུན་སོ་སོ་རང་གི་བྱེད་སྟངས་འདིའི་སྒང་ལ་གཞི་བཞག་ནས་ཨ་ནི་ཅིག་དམིགས་ཡུལ་འདེམས་ཕྱོགས་སྐོར་ལ་འདི་ཚོ་ཆུང་ཆུང་ནས་ང་ཚོ་ཡར་ཁྲིད་ཡོང་གི་ཡོད་རེད་ར། 10་པ་བར་དུ་ཨ་ནི་11་12་སླེབས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་དེ་ད་ལྟ་ཁོ་རང་ཚོ་རང་གི་ད་སྡེ་ཚན་དཔེ་བཞག་ན་ད་བྱུང་རིག་སྡེ་ཚན་ན་བྱུང་རིག་སྡེ་ཚན་ཁོ་རང་ཚོ་དང་འབྲེལ་བ་ཡོད་པའི་གི་ཡང་ཅིག་སློབ་ཚན་དང་འབྲེལ་བ་ཡོད་པའི་གི་ཡང་ད་ལྟ་ཅིག་མཐོ་སློབ་ཁག་ལ་སློབ་ཚན་ག་རེ་ག་རེ་སྦྱང་ཡ་ཡོད་མེད་དེ་ཚོ་ང་ཚོ་འཛིན་གྲྭ་11་ནས་ངོ་སྤྲོད་ཞུ་ཡ་འགོ་བཙུགས་ཡོད་རེད། རྨང་གཞི་དེ་འཛིན་གྲྭ་1་ནས་ཡ་9་པ་10་པ་ནས་ང་ཚོ་འགོ་བཙུགས་ཚར་རེད་ར། དེའི་སྒང་ལ་ད་འགོ་ནས་ཐོས་པ་སྣོན་པ་ཅིག་བརྒྱབ་ནས་ཨ་ནི་ཁོ་རང་ཚོ་ལ་དེ་ཚོ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་གི་སློབ་ཚན་དང་གཞི་བཟུང་ག་བ་ག་བ་འགྲོ་ཡ་མེད་ག་རེ་ག་རེ་བྱེད་ཡ་ཡོད་མེད་དེ་ཚོ་11 12་ནས་ང་ཚོ་འགོ་བཙུགས་ཡོང་གི་རེད། དེའི་མཉམ་དུ་ལ་ཁོ་རང་ཚོ་ལ་ཡང་ཅིག་མཐོ་སློབ་ཁག་ལ་ཅིག་ད་མ་འཛུལ་སྔོན་ལ་ཁོ་རང་ཚོ་ཕོམ་ཤོག་ཅིག་རྒྱག་དགོས་རེད་བ། དེ་ཚོ་གི་ཕོམ་ཤོག་དེ་ཚོ་ག་འདྲས་རྒྱག་དགོས་མེད་དེ་ང་ཚོ་འཛིན་གྲྭ་11་རེ་བྱུང་ན་11་ང་ཚོ་མང་ཆེ་12་སྐབས་ལ་ཁོ་རང་ཚོར་ངོ་སྤྲོད་བྱེད་དགོས་རེད། ཨ་ནི་ངོ་སྤྲོད་བྱེད་ཁོ་རང་ཚོ་ལ་ང་རང་ཚོ་ཅིག་སྦྱོང་བརྡར་མཉམ་དུ་འཛིན་གྲྭའི་ནང་ལ་ཡིན་ནའི་ད་ང་ཚོ་སྦྱོང་བརྡར་མཉམ་དུ་ཨ་ནི་ག་རེ་ཕོམ་ཤོག་དེ་ཚང་མ་པར་ལོག་བརྒྱབ་རེད། ཨ་ནི་ང་རང་ཚོ་མ་མཉམ་དུ་བསྡད་ཨ་ནི་རྗེས་མ་རྒྱག་དུས་ཙམ་པ་དཀའ་ངལ་མ་འཕྲད་དོན་དག་ལ། རྗེས་མ་འཛིན་གྲྭ་12་ཐོན་པའི་སྐབས་ལ་ང་ཚོ་མཉམ་དུ་ཡོད་མ་རེད་བ། འདི་གི་ཕྱིན་ནོར་འཁྲུལ་མ་བཟོ་ཡ་དོན་དག་ལ་སློབ་གྲྭའི་སྐབས་ལ་ང་ཚོ་དེ་ཚོ་སྦྱོང་བརྡར་སྦྱིན་སོང་ང་ཚོ་བྱེད་འགྲོ་དགོས་རེད། ད་ཡང་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་རིགས་གཅིག་ལ་དཔེ་བཞག་ན་ད་ལྟ་ཆེད་ལས་པ་འགའ་ཤས་ཤིག་ལ་ནི་ད་ལྟ་ཨིན་ཊར་བིའུ་འགྲོ་དགོས་དེ་འདྲ་ཡོད་རེད། ཡང་ད་ཚོ་འཛིན་གྲྭ་12་དེ་ཚོ་ཁོ་རང་ཚོ་བསྡད་བཞིན་པའི་སྐབས་ལ་སློབ་གྲྭ་ཡིན་བཞིན་པའི་སྐབས་ལ་ཡང་དེ་ཚོ་གིས་ང་ཚོ་གྲ་སྒྲིག་སྔོན་ནས་བྱེད་དགོས་རེད། ཁོ་རང་ཚོ་སློབ་གྲྭ་ནང་ལོགས་ལ་ཡང་འཛིན་གྲྭ་12་ཡིན་བཞིན་པ་ལ་འཛིན་གྲྭ་12་རྒན་ལགས་ཁོ་རང་ཚང་མས་རོགས་རམ་བྱས་ནས་ཡང་ཁོང་ཚོ་ད་ལྟ་ཨིན་ཊར་བིའུ་གི་པི་རེག་ཊིས་ལ་རང་ང་ཚོ་ངོ་སྤྲོད་བྱས་དེ་འདྲས་ཀྱི་སྦྱོང་བརྡར་བྱས་ནས་ཡང་ཆུ་ཚོད་2་ཁོ་རང་མཉམ་དུ་ང་ཚོ་སྦྱོང་བརྡར་བྱེད་ཀྱི་རེད། འདི་ཚོ་ཚེ་རྗེས་མ་དམིགས་ཡུལ་ག་རེ་ན་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ང་ཚོ་ཁོང་ཚོ་མཉམ་དུ་ཡོད་མ་རེད། ཡིན་ནའི་ལས་ད་སློབ་གྲྭའི་སྐབས་ལ་བསྡད་བཞིན་པའི་སྐབས་ལ་ཁོང་ཚོ་སྦྱོང་བརྡར་རག་རྒྱུ་འདི་རྗེས་མ་ཆེད་ལས་པ་ཅིག་བྱེད་ལ་ཅིག་མཐོ་སློབ་ཅིག་འཚོལ་ག་འགྲོ་དེའི་སྐབས་ལ་ཡང་རྗེས་འདེད་ཀྱི་ཨིན་ཊར་བིའུ་དེ་འདྲ་ཡོང་དུས་ཙམ་པ་ལ་དཀའ་ངལ་མ་འཕྲད་དོན་དག་ལ། ཡང་ལས་ཀ་ཅིག་འཚོལ་ག་འགྲོ་དུས་ཡོད་ནའི་ལས་ཨིན་ཊར་བིའུ་ཅིག་བྱུང་ན་དཀའ་ངལ་མ་འཕྲད་དོན་དག་འདི་སྦྱོང་བརྡར་དེ་ང་ཚོ་འཛིན་གྲྭ་11་12་ནས་འགོ་བཙུགས་ཡོང་དགོས་རེད། སློབ་ཕྲུག་དེ་ཚོ་ཡང་འཛིན་གྲྭ་12་མཐར་ཕྱིན་པ་དང་ཕྱི་རྒྱལ་དེ་ཚོ་སློབ་སྦྱོང་བྱེད་མཁན་འགྲོ་ནས་ཡོང་ན་དེ་ཚོ་ལ་ཡང་ཅིག་ཁྱེད་ཚོའི་ངོས་ནས་དམིགས་བསལ་གྱི་ལམ་སྟོན་དང་ཡང་ཅིག་ཁོ་ལ་དམིགས་བསལ་གྱི་ཆ་རྐྱེན་འདྲ་བོ་དགོས་ཡ་ག་རེ་ཡོད་རེད་བ། ལགས་ལགས་སོ། ད་ང་ཚོའི་བོད་པའི་ཕྲུ་གུ་ཚོ་ལ་ཕྱི་རྒྱལ་ཕེབས་ཡག་གི་ལམ་ཁ་ད་གཉིས་ཡོད་རེད་བ། གཅིག་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་ནས་སློབ་ཡོན་གསལ་བསྒྲགས་དེ་འདྲ་གནང་ན་ཨ་ནི་ཁོ་རང་ཚོ་འདི་གཞིར་བཟུང་གྲ་སྒྲིག་གནང་བྱས་ཕར་ཕེབས་ཡག་ཡོད་རེད། གཅིག་ཡང་སོ་སོ་སྒེར་གྱི་དཔལ་འབྱོར་དང་ཡང་སློབ་ཡོན་ཕ་གིའི་མཐོ་སློབ་རང་ནས་རག་ཐུབ་ཡ་དེ་འདྲའི་བྱས་བྱས་ཡང་ཕར་ཕེབས་ཡ་ཡོད་རེད་བ། སོ་དེ་འདྲའི་ཡིན་དུས་ག་ནས་ད་ང་ཚོའི་ཅིག་ཕྲུ་གུ་ཚོ་ཕར་ཕེབས་ཡ་ཡིན་པ་ཡིན་ན་ད་ང་ཚོ་ད་རེས་འཛིན་གྲྭ་12་ཐོན་ནས་ཐད་ཀར་ལམ་སང་ཕེབས་ཐུབ་མ་རེད། ག་ཚོད་ན་ཁོ་རང་ཚོ་དེ་འཛིན་གྲྭ་12་ཡིག་ཚད་དང་གྲ་སྒྲིག་ཡོད་མ་རེད་བ། ད་དེ་ཡིན་ཙང་ད་ཅིག་ཉུང་མཐར་ལོ་གཅིག་དེ་དགོས་ཀྱི་འདུག་ལྷག་གི་རེད་བ། དེ་ལ་ཡང་གྲ་སྒྲིག་བྱེད་བྱས། གྲ་སྒྲིག་ནང་ལོགས་ལ་གཙོ་བོ་གཙོ་བོ་དེ་ད་ཕ་གིའི་དབྱིན་ཇིའི་སྐད་ཡིག་གི་ཚད་བྱེད་རེད་བ། ཨ་རི་འདྲ་བོ་བྱས་ན་TOEFL ལབ་བྱས། Testing of English as a Foreign Language དེའི་ཡིག་ཚད་དེ་བཏང་ནས་བརྒྱ་ཆ་གཅིག་ལོན་དགོས་ཀྱི་རེད། ད་ཡང་ཡོ་རོབ་སའིཌ་དེ་བ་ཕེབས་ཡིན་ན་IELTS ལབ་བྱས་རེད་བ། IELTS ལབ་ནས་འདི་གྲ་སྒྲིག་གནང་དགོས་ཀྱི་རེད་བ། ད་འདི་ཁོང་ཚོ་དབྱིན་ཇི་གི་སྐད་ཡིག་གི་ཚད་དེ་མཐོ་བོ་མེད་ན་ཕ་གིར་སློབ་སྦྱོང་བྱེད་ཐུབ་མ་རེད་བ། ང་ཚོ་ད་ལྟ་རྒྱ་གར་ནང་བཞིན་ཅིག་ཊུ་ཤན་འགྲོ་འདྲ་བྱེད་དུས་ཚོད་ཁོ་རང་ཡོད་མ་རེད་བ། འགྲོ་སོང་ཆེན་པོ་རེད་བ། དེ་འདྲའི་བྱས་ཙང་དེ་ཡིག་ཚད་དེ་ཡག་པོ་ཅིག་བཏང་དགོས་ཀྱི་རེད། ད་མང་ཆེ་ལ་ཉུང་མཐའ་བརྒྱ་ཆ་དེ་འདྲའི་ཅིག་ལོན་དགོས་རེད་ཟེར་ལབ་ནས་ཡོད་རེད། དེ་ལས་ལྷག་ག་ག་ཚོད་ཡག་ག་ལེན་པ་ཡིན་ན་དེ་ག་གི་སོ་སོ་ཕ་གིར་སློབ་འཇུག་བྱེད་ཡ་ལ་ལས་སླ་ཡོད་རེད་བ། དེ་གཅིག་རེད། དེ་ནས་ད་ཉེ་བའི་གཙུག་ལག་རབ་འབྱམས་པ་བྱེད་ག་འགྲོ་ར། ཁོང་ཚོ་ཨ་རི་ལ་ཡ་འཛིན་12་ཐོན་ན་ ད་དེ་འདྲའི་རིགས་ལ་ཡང་ཁོ་རང་སློབ་ཚན་གྱི་ཡང་དགོས་མཁོ་དེ་འདྲའི་རེད་བ། ཡིག་ཚད་ཡོད་རེད་བ། ད་ད་ལྟ་དེ་ལ་འདྲ་བོ་བྱས་ན་ཁོང་ཚོས་ཨ་རི་འདྲ་བོ་བྱས་ན་ཡིན་གཅིག་མིན་གཅིག་SAT་ལབ་ནས་SAT་ལབ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་བརྒྱ་ཆ་ཡག་པོ་ཡོད་ན། ཕ་གིར་ལ་ཡ་སློབ་འཇུག་བྱེད་ཡ་ལ་ཡ་ཁྱད་པར་ཞེ་དྲག་འགྲོ་གི་འདུག་ཨ། ཁོང་ཚོས་གི་ཅིག་SAT་ལབ་དེ་ད་ཅིག་སློབ་ཚན་གྱི་གནས་ཚད་ལྟ་ཡ་རེད། ར་སློབ་ཚན་རེད། ད་རིགས་ག་རེ་བྱེད་ཀྱི་ཡོད་ནའི་ཚན་རིག་ནང་ཡིན་ནའི་རེད། སྒྱུ་རྩལ་ཡིན་ནའི་དེ་གི་གནས་ཚད་ཅིག་ལྟ་ཡ་བྱོས་ར། དམིགས་བསལ་གྱི་ཚན་རིག་ནང་ལ་དེ་བྱེད། དེ་ནས་ནང་བཞིན་གྱི་ད་ད་དེ་རྗེས་ལ་ཡ་ད་ཉེ་བའི་གཙུག་ལག་རབ་འབྱམས་པ་དེ་བ་ཕེབས་ན་ཡང་གྲ་སྒྲིག་བྱེད་ཡ་ཁག་ཁག་ཡོད་རེད། ད་ད་ནང་འཛིན་གྲྭ་12་ཕྲུ་གུ་སྐོར་ལ་ཞུས་པ་ཡིན་ན། གཙུག་ལག་རབ་འབྱམས་པ་ལོ་4་རྒྱག་ཕ་ཕྱི་རྒྱལ་བྱེད་ཡ་ཡིན་ན་ཡིག་ཚད་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། དེ་གི་མཉམ་དུ་ལ་ཡ་ནི་ཁོ་རང་ཚོའི་སོ་སོའི་ལོ་རྒྱུས་སྙན་ཅིག་དགོས་རེད། ལོ་རྒྱུས་ཀྱི་སྙན་ཐོ་ཐུང་ཐུང་ཅིག་བྲིས་དགོས་ཀྱི་རེད། Statement of Purpose་ལབ་བྱས་ར། ད་ནང་བཞིན་གྱི་རྒན་ལགས་མི་གཉིས་ཀྱི་ཨ་ནི་དེ་དགོས་རེད། Recommendation Letter་རྒྱབ་གཉེར་གནང་རྒྱུ་ར། ཁོ་རང་ངོ་ཤེས་མཁན། ཁོ་རང་གི་སློབ་གྲྭ་བསྡད་དུས་ག་ནས་ཁོ་རང་ལོ་རྒྱུས་ཞེ་པོ་ཡག་པོ་ཧ་གོ་མཁན་ཅིག་འདི་གི་ང་ཚོ་ད་གསང་ཉར་གྱི་ཐོག་ནས་confidential་འདི་ཕྱག་བྲིས་གཉིས་ཅིག་དགོས་རེད་ར། ད་ནང་བཞིན་གྱི་ཁོ་ཚོ་དཔལ་འབྱོར་གྱི་ཨ་ནི་གནས་སྟངས་ཅིག་financial statement་ར། སོ་སོའི་དེ་ལ་ཡ་ཕ་མའི་གི་དཔལ་འབྱོར་གནས་སྟངས་ནས་དངུལ་དེ་ག་འདྲས་ཡོད་མེད་ཅིག་དེ་སྟོན་དགོས་ཀྱི་འདུག་སོ་དེ་འདྲའི་འདྲ་བོ་ཅིག་བྱེད་བྱས་འདི་གས་ཕར་ཕྱི་རྒྱལ་ལ་ཡ་ད་རྗེས་མ་ལོ་སྤྱི་ཟླ་8་པའི་ནང་འགྲོ་ཡ་ཡིན་ན་ཕ་གིའི་སློབ་གྲྭ་མང་ཆེ་ད་དགུན་ཁ་ཡོད་རེད་དེ་ཡིན་ནའི་མང་ཤོས་འདྲ་བོ་དེ་སྤྱི་ཟླ་8་པའི་ནང་ལ་ཡ་བཙུགས་གནང་གི་འདུག་Fall་ལབ་ཀྱི་དེ་ལ། སོ་དེ་འདྲའི་ལ་ཕེབས་པ་ཡིན་ན་ཨ་ནི་ཡང་སྙན་ཞུ་འདི་གས་ད་ཕ་གིར་ལ་ཡ་སྤྱི་ཟླ་11་ནས་བཏང་ཚར་བ་དགོས་རེད། ག་ཟེར་ན་ཁོང་ཚོ་ཟླ་བ་གསུམ་བཞི་འདི་གས་ཚང་མ་ཞིབ་འཇུག་བྱེད་ཡ་ད་རེད་དེ་དགོས་ཀྱི་འདུག་བ། སྤྱི་ཟླ་4་པ་ལ་ཚུར་ལན་སླེབས་ཀྱི་རེད་བ། ཚུར་ལན་ད་ཕ་གིར་ཚུར་ལན་སླེབས་པ་ཡིན་ན་ནི་student visa་དེ་བཏང་ཡོང་ཕ་ནས། འདི་གཞི་བཟུང་གིས་སོ་སོའི་གི་རྒྱ་གར་ལ་ཡ་མ་གིའི་དོན་གཅོད་དེ་ཕེབས་ཨ་ནི་ཕར་ཕེབས་ཡ་གི་visa་དེ་ཞུ་ག་འགྲོ་གི་རེད་བ། འདི་འདྲས་རེད་ལགས། ཕྱིས་སུ་ད་ལྟ་ཚོང་རིག་སྡེ་ཚན་དང་བྱུང་རིག་སྡེ་ཚན་ནང་ད་ལྟ་ཕྱི་རྒྱལ་ལ་འགྲོ་གི་ལབ་མཁན་ཚོ་དཔེ་དཀོན་པོ་རེད་ཤག་དེ་ཡིན་ནའི་ཚན་རིག་དེ་ན་སྡེ་ཚན་དེ་ཚོ་ད་ཡོད་པའི་སྐབས་ལ་ཕྲུ་གུ་རེ་ཟུང་ཡོད་པའི་སྐབས་ལ་ཁོ་རང་ཚོ་ལ་ད་ཡང་ཕྱི་རྒྱལ་ཁག་གི་དཔེ་བཞག་ན་ད་འདི་ཁོ་རང་ཚོ་གི་དམིགས་ཡུལ་གཞན་ཅིག་college་མཐོ་སློབ་ཅིག་འཚོལ་ག་འགྲོ་ཡ་དེ་གཅིག་པུ་མ་ཡིན་པ་ད་ལྟ་ཤེས་རིག་བརྒྱུད་ནས་ཡང་ད་ལྟ་ཤེས་རིག་བརྒྱུད་ནས་ཡང་ད་ལྟ་སློབ་ཡོན་མང་པོ་ཅིག་ད་ལྟ་ཕྱི་རྒྱལ་ཁག་སློབ་སྦྱོང་བྱེད་ག་འགྲོ་ཡ་གི་སློབ་ཡོན་མང་པོ་ཞིག་རག་ཐོབ་ཀྱི་འདུག་བ། དེ་ཚོ་ལས་ང་ཚོས་ཀྱི་ད་ཁོ་རང་ཚོ་ལ་དཔེ་བཞག་ན་TOEFL་དེ་འདྲ་བཏང་དགོས་ཀྱི་ཡོད་པ། ཨ་ནི་TOEFL་དེ་ཚོ་ག་འདྲས་གྲ་སྒྲིག་བྱེད་དགོས་ཀྱི་ཡོད་པ། ཕོམ་ཤོག་དེ་ཚོ་ག་འདྲས་རྒྱང་དགོས་ཀྱི་ཡོད་པ། དེ་ཚོ་ཁོ་རང་ཚོ་ར་མི་རེ་ཟུང་འདོད་པ་འཛིན་གྲྭའི་ནང་ལ་སྤྱིར་བཏང་གི་མ་བསླབ་ཡིན་ནའི་དེ་ལ་མཉམ་དུ་ལ་ཨ་ནི་ཞོར་ལ་ཁྱེད་རང་ཚོ་ཡང་ད་ད་ག་རང་ལ་སུ་འཛུལ་ཞུགས་བྱེད་མཁན་ཡོད་ན་མི་རེ་རེ་བྱས་ནས་འཛིན་གྲྭ་གྲོལ་ནས་ང་ཚོ་འཛིན་གྲྭ་གྲོལ་ནས་མི་རེ་ཟུང་རེ་རེ་བྱས་ནས་མཉམ་དུ་ཐུག་ནས་ཕོམ་ཤོག་དེ་ཚོ་རྒྱབ་སྟངས་དེ་ཚོ་TOEFL་དཔེ་བྱས་ན་ཕྱི་རྒྱལ་ཁག་ཏུ་ཡིན་ན་TOEFL་བཏང་དགོས་ཀྱི་ཡོད་དོ། ཨ་ནི་དེ་ནས་college་འགའ་ཤས་ཀྱིས་ཁོ་རང་ཚོ་གི་ཡང་ད་ལྟ་ཡིག་ཚད་TOEFL་མ་ཡིན་པའི་གི་ཨིན་ཇི་གི་ཡིག་ཚད་IELTS་ལབ་ཡོད་རོ། IELTS་ལབ་ཡ་དེ་ཚོ་འཁྱེར་ཤོག་ལབ་ཁོ་རང་ཚོ་ད་མཐོ་རིམ་ཁོ་རང་ཚོ་ག་རེ་འཁྱེར་ཡོད་པ་ནང་བཞིན་འཁྱེར་ཤོག་ལབ་པ་ནང་བཞིན་གྱི་ཕྲུ་གུ་ལ་རོ་གྲ་སྒྲིག་བྱེད་བཅུག་ཡ་དང་ཕོམ་ཤོག་དེ་ཚོ་རྒྱང་རོགས་ཀྱི་ད་རོགས་པ་ག་རེ་བྱེད་དགོས་ནས་དེ་ཚོ་ང་ཚོའི་སློབ་གྲྭ་དེ་ཚོ་ནས་ང་ཚོས་ད་དམངས་ལ་འདི་སྣབས་བཞག་གི་ཡོད་རེད། དེ་ནས་ཕྱིས་སུ་ད་ད་ལྟ་ཕལ་ཆེར་གང་དཔེ་ཉུང་ཉུང་རེད་ཤག་དེ་ནས་སྤྱིར་བཏང་གི་ཕྱིས་སུ་ཕ་མ་སྤུན་ཀྱག་གི་སློབ་སྦྱོང་ཡག་གི་གནས་ཚད་ཀྱི་མཐོ་རུ་ཕྱིན་ན་གི་ཡང་འདི་སྒང་ལ་ཡང་ཅིག་མཐོང་རྒྱ་དེ་ཚོ་ཡག་ཞིག་ཡང་ཕྲུ་གུ་ཁོ་རང་ཚོ་འཛིན་གྲྭ་12་ཐོན་འགའ་ཤས་རིགས་གཅིག་ཡང་ཁོ་སོ་སོ་སློབ་སྦྱོང་བྱས་ནས་འགྲོ་མཁན་དེ་འདྲའི་འདུག་འགའ་ཤས་ཡང་། ད་ཅིག་རྒྱ་གར་གྱི་མཐོ་སློབ་ནང་དེ་འདྲ་མ་ཡིན་པ་ཡང་བོད་པ་ཕྲུ་གུ་ཚོ་ཅིག་བོད་པ་རང་གི་མཐོ་སློབ་དེ་འདྲ་མང་པོ་ཡོད་ག་དེ་ཚོའི་ནང་སོ་སོང་ན་ཡང་ཅིག་མ་འོངས་པ་ཅིག་མདུན་ལམ་ག་རེ་ཡོད་འདྲ་བོ་དེ་སྐོར་ཁྱེད་ཚོས་ག་འདྲ་སེ་ལམ་སྟོན་འདྲ་བོ་བྱེད། ལགས་འོང་། ད་དེ་ད་དཔེ་གལ་ཆེན་པོ་རེད་འདུག་བ། ད་ང་རང་ཚོའི་ཕྲུ་གུ་དེ་གས་ཡིན་གཅིག་མིན་གཅིག་རྒྱ་གར་སློབ་གྲྭ་གཅིག་པོ་མཐོ་སློབ་གཅིག་པོ་བཏང་ཡ་མ་རེད་བ། ད་དེ་གས་ཚང་མ་ང་ཚོ་དབྱེ་བ་དེ་ག་ནས་ཕེབས་འགྲོ་གི་རེད་ལབ་ན་ཕྲུ་གུ་ཁོ་རང་གི་ཨ་ནི་མངོན་འདོད། ཕྲུ་གུ་ཁོ་རང་གི་དབྱིངས། ཕྲུ་གུ་ཁོ་རང་གི་ཨ་ནི་མ་འོངས་མདུན་ལམ་ད་ལམ་ཁ་ག་པར་ཕེབས་ཡ་གི་སོ་སོ་སོ་རང་ཉིད་ནས་ཐག་བཅད་ཅིག་བསམ་བློ་བཏང་བྱས་མང་པོ་བྱོས་ར་བ། འདི་འདྲ་ཡིན་དུས་ང་ཚོ་འདི་ནང་ལོགས་ནས་ཕྲུ་གུ་མང་པོ་ཅིག་ང་ཚོའི་བོད་ཀྱི་ཨ་ནི་གསོ་བ་རིག་པའི་སློབ་སྦྱོང་སྨན་པ་བྱེད་ག་བསམ་བློ་བཏང་གི་འདུག་ཨ། རྩིས་ཀྱི་སྒང་ལ་བསམ་བློ་བཏང་མཁན་ཡོད་རེད། འདི་འདྲ་ཡིན་དུས་ང་ཚོའི་དེ་ཚོ་ལ་ཡ་ད་སྨན་རྩིས་ཁང་རང་ད་ཡག་ཤོས་དང་སྐད་གྲགས་ཚ་ཤོས་ཅིག་ཡོད་རེད་བ། དེ་མིན་པ་ད་སྤྱིར་བཏང་ང་ཚོ་ཡང་ཝཱ་ཎ་མཐོ་སློབ་ལས་དེ་གི་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་རེད། ཝཱ་ཎ་མཐོ་སློབ་འདྲ་བོ་བྱིན་པ་ཡིན་ན་ཡང་དེ་དེ་གཉིས་གཉིས་ཀ་ལོ་ལ་འཛུལ་ཞུགས་ཡིག་ཚད་བཏང་དགོས་རེད། དེ་ཕྲུ་གུ་ཚོ་ཁོ་རང་ཚོ་གྲ་སྒྲིག་གནང་ཡིག་ཚད་དེ་ཚོ་གྲ་སྒྲིག་གནང་གི་རེད་བ། དེ་བྱས་ ད་བོད་སྐད་ཡིག་འདྲ་བོ་དེ་འདྲས་དང་ཡང་བོད་ཀྱི་རྒྱལ་རབས་དེ་འདྲས་ཡིན་པ་ཡིན་ན་ཝཱ་ཎ་མཐོ་སློབ་ལ་ཕེབས་ཡ་ཡོད་རེད། ད་ནང་བཞིན་ས་རཱ་ལ་ཕེབས་ཡ་ཡོད་རེད། ཡང་རིགས་གཅིག་ནོར་བུ་གླིང་ག་དེ་བ་ཕེབས་ཡ་འདུག་ཨ། སོ་དེ་ཚོ་ཚང་མའི་གི་སྙན་ཐོ་ད་ང་ཚོ་ད་ལྟ་དེ་དེབ་དེ་འདྲས་འདྲ་བོ་ཅིག་དེ་ཡོད་ད་ཁོ་ཚོ་ལ་ཡ་ཨ་ནི་རྒྱུས་སྟོན་གྱི་སྐབས་སུ་རེད་བ། འདི་གའི་ཕྱོགས་སྒྲིག་བྱེད་བྱས་ད་འདི་ནང་ལ་ཁ་བྱང་འདི་གའི་དང་འདི་ནང་ལོགས་ལ་བོད་པའི་ལྟེ་གནས་ག་རེ་ག་རེ་ཡོད་རེད། འདི་གའི་ཚང་མའི་ལོ་རྒྱུས་འདི་སྙན་ཐོ་སྙིང་ཅིག་ཉུང་ཉུང་ཅིག་བྱས། ཁོ་ཚོའི་གི་སློབ་འཇུག་གནང་སྟངས་ཀྱི་ཨ་ནི་བརྒྱུད་རིམ་དང་དེ་ཚོ་འདི་ནང་ལ་བྲིས་ནས་ཡོད་རེད། དེ་ཚོ་ངོ་སྤྲོད་བྱས། འདི་ཡིན་ཙང་ནི་ད་ཕྲུ་གུ་མང་ཆེ་ད་ལྟ་ཅིག་ང་ཚོའི་གི་ཤུགས་རྒྱག་དགོས་ཡ་དེ་ད་བོད་པ་ཅིག་ཡིན་དུས་དེ་ཚོའི་སྒང་ལ་ཤུགས་རྒྱག་ཡ་དེ་ད་དཔེ་གལ་ཆེན་པོ་ཅིག་རེད་དོ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་བཀའ་སློབ་རིམ་པ་མང་པོ་སླེབས་དུས་ངས་ད་ཕྲུ་གུ་ཚོ་ལ་ཡ་ངོ་དེབ་ནང་ལ་སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལོགས་ད་མ་འོངས་དུས་རབས་21་དེ་ད་ནང་དོན་རིག་པའི་དུས་རབས་འདྲ་བོ་ཅིག་རེད། དེ་འདྲའི་བཀའ་སློབ་དང་སྨན་རྩིས་ཁང་གི་དེ་སྨན་དང་དེ་འདྲའི་སྐོར་ལ་ཡ་བཀའ་སློབ་བྱེད་མཁན་གཙུག་ལག་ཁང་ཕེབས་དེ་ཚོ་ང་ཚོས་བཞག་བྱས་ཕྲུ་གུ་ཚོ་ལ་ཡ་ད་དེ་འདྲའི་ལམ་ཁ་དེ་ཚོ་སྒང་ལ་ང་ཚོ་ཕེབས་ཡ་ཡོད་རེད། ཕི་ལོ་སོ་ཕི་སྒང་ལ་ར་ལྟ་གྲུབ་སྒང་ལ་སློབ་སྦྱོང་བྱེད་ཡ། དེ་གི་ང་ཚོའི་གི་ད་བོད་པའི་ཕྲུ་གུ་དེ་གས་ཅིག་ཤུགས་ཆེན་པོ་ཅིག་ད་དེ་འདྲའི་སྒང་ལ་བོད་སྐད་ཡིག་ཐོག་ནས་ལྟ་གྲུབ་སྒང་ལ་རང་སྦྱོང་བྱེད་ཡ་ཡོད་རེད། ཡང་ང་རང་ཚོ་རྒྱ་གར་མཐོ་སློབ་ནང་ལོགས་ལ་དབྱིན་ཇི་གི་ཐོག་ནས་ཡང་བུ་དིསི་ཕི་ལོ་སོ་ཕི་སློབ་ཚན་ལེན་ཡ་ད་དེ་འདྲའི་ཡོད་རེད་བ། དེ་འདྲའི་བྱས་བྱས་ང་ཚོའི་བྱུང་ན་ད་ཅིག་ཁོ་རང་ཚོ་ལ་ཡ་ཨ་ནི་འབུམ་རམས་པའི་གི་ཨ་ནི་དེ་འདྲའི་རག་ཡ་གི་སྒང་ལ་ཡ་ད་ཤུགས་རྒྱབ་བྱས་ཅིག་ད་ལྟ་ག་ལབ་དགོས་རེད། ད་ཅིག་ཕྱི་ལོགས་མཐོ་སློབ་དེ་འདྲའི་ནང་ལོགས་ནས་གནང་ནའི་འགྲིག་གི་རེད་བ། འོ་དེ་འདྲའི་ཕྱིན་ད་དེ་ཚོ་ང་ཚོའི་གི་ལམ་སྟོན་ཞུ་དགོས་རེད། དེང་སང་གི་ཆ་བཞག་པ་ཡིན་ན་དངོས་གནས་སྤྱི་ཚོགས་ནང་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་བྱས་དེ་ཚོ་ནང་ལ་ད་ཅིག་ས་རཱ་མཐོ་སློབ་ཡིན་ནའི་རེད། ཡང་སྨན་རྩིས་ཁང་དེ་ཚོའི་ནང་ལ་ད་འཛུལ་ཞུགས་གནང་མཁན་མང་པོ་བྱས། ས་མིག་ལས་ད་དུང་ཕྲུ་གུ་སྙན་ཞུ་རྒྱག་མཁན་ཕོན་ཆེན་པོ་སླེབས་ཡོང་གི་འདུག་ཨ། འོ་འདི་འདྲ་བྱས་བྱས་ཨ་ནི་ཕྲུ་གུ་མང་པོ་ཅིག་ད་ཡང་སོ་སོའི་སློབ་གྲྭའི་དུས་ཚོད་སྐབས་སུ་ཨ་ནི་ཡང་འདི་འདྲ་གནང་མཁན་ཡོད་རེད། དམིགས་ཡུལ་དངོས་གནས་བརྟན་པོ་དང་གསལ་པོ་ཆགས་པ་ཡིན་ན་ཨ་ནི་ཡང་ལོ་གཅིག་བསྡད་རེད་བ། བར་མཚམས་འདྲ་བོ་བཞག་ཨ་ནི་ཡང་ས་རཱ་དེ་བ་ལ་ཡ་ཨ་ནི་བོད་ཡིག་གི་སྐད་ཡིག་དེ་དམིགས་བསལ་སྦྱང་ག་ཕྱིན་ཨ་ནི་མཇུག་མ་ཡིག་ཚད་དང་དེ་འདྲས་གནང་གི་འདུག་སོ་དེ་འདྲས་བྱས་ན་ང་ཚོ་དེ་གའི་གི་ཡང་ཁོ་རང་ཚོ་འབྲེལ་བ་ཡོད་པ་ཕྲུ་གུ་དབྱིངས་ཡོད་དེ་ནས་ན་ལམ་སྟོན་དག་རང་གནང་གི་ཞུ་གི་ཡོད་རེད། ལམ་སྟོན་དེ་གའི་ཚང་མ་ད་ཞུ་སྟངས་དེ་ག་འདྲས་རེད་ལབ་ན་ད་འཛིན་གྲྭ་10་པ། 9་པ། 11་དེ་གའི་ཚང་མ་ལོ་ལ་འཛིན་གྲྭ་སློབ་གྲྭ་ད་དེ་འདྲས་ཅིག་ཐོན་ན་གོ་སྐབས་དེ་འདྲས་ཡོད་རེད། ད་ང་ཚོ་གོ་སྐབས་དེ་གའི་ཡོད་རེད་ཞུ་ཡ་རྒྱུ་མཚན་དེ་ག་རེ་རེད་ལབ་ན། ཕྲུ་གུ་ཚོ་ལ་ཡ་ད་སོ་སོའི་གི་འཆར་གཞི་སྒྲིག་ཡ། ད་ང་ཚོའི་ཕྲུ་གུ་ཚོ་འཆར་གཞི་སྒྲིག་ཡ་གི་ད་སྒྱུ་རྩལ་དེ་དཔེ་གལ་ཆེན་པོ་རེད་དོ། ཨ་ནི་འདིའི་ནང་ལོགས་ལ་འཆར་གཞི་ལབ་དུས་ད་འཆར་སྣང་ཅིག་དགོས་རེད་བ། ད་ཡ་ལོ་ཆེན་པོ་ཆགས་རྗེས་ད་ཁོང་ཚོ་ཚང་མས་གསུང་ཡ་གཅིག་རེད། སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་གསུང་གི་རེད་བ། ད་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ལ་བརྒྱུད་རིམ་མང་པོ་ཅིག་ཡོད་རེད་བ། ཡང་བརྒྱུད་རིམ་འདི་ནང་ལོགས་ལ་ད་ང་ཚོས་ག་འདྲས་ཞབས་ཕྱི་ཞུ་གི་དྲི་བ་མ་དང་པོ་ཁོང་ཚོའི་གི་སྤྱི་བཏང་རེད་སར། ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་ན། ཁྱེད་རང་ཞབས་ཕྱི་ག་འདྲས་ཞུ་གི་ཡིན་ཞུས་དུས་ད་ཁ་ཤས་ང་རྒན་ལགས་བྱེད་ཀྱི་ཡིན་གསུངས་མིན་ན། དགེ་རྒན་གྱི་ལས་རིམ་དེ་ག་འདྲས་སེ་འགྲོ་གི་རེད། དེ་ལ་ད་ཅིག་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་རེད། རེད་བ། དགེ་རྒན་འོས་སྦྱོང་ལོ་ག་ཚོད་ནས་བྱེད་དགོས་རེད། ད་ག་ནང་བཞིན་གྱི་ཉེ་བའི་གཙུག་ལག་རབ་འབྱམས་པ་བྱེད་དགོས་རེད། ཨ་ནི་སྒྲིག་རིམ་རྒན་ལགས་གནང་ཡ་རེད། སྒྲིག་རིམ་འོག་མ་རྒན་ལགས་གནང་ཡ་རེད། རེད་བ། ཡ་འཛིན་གྲྭ་11་12་རྒན་ལགས་བྱེད་ཡ་རེད། དེ་གཞི་བཟུང་གིས་ཨ་ནི་སོ་སོ་འཆར་གཞི་བསྒྲིགས་པ་ཡིན་ན་ཨ་ནི་སློབ་གྲྭ་སློབ་ཆུང་དེ་ཐོན་པ་དང་ཡང་མདུན་ལམ་སློབ་སྟོན་པ་ཅིག་ཐུག་གི་མ་རེད་བ། དེའི་རྗེས་ལ་ཨོ་ད་ང་དེ་དངོས་གནས་11་12་རྒན་ལགས་བྱས། དེའི་རྗེས་ལ་ད་ང་གཙུག་ལག་རབ་འབྱམས་པ་བྱེད་ཀྱི་ཡིན་ལོ་གསུམ་ཐོན་ནས། དེ་འདྲས་དེ་འདྲས་བྱས་ནས་ཁ་ཐུག་ཁ་ཐུག་འགྲོ་ཐུབ་ཡ་ཡོད་རེད་བ། སོ་ད་དེ་རེ་བ་ཆེ་ཤོས་ད་ང་ཚོའི་འདི་རེད། ད་ང་ཚོའི་ངོས་ནས་ལམ་སྟོན་ལས་འགན་དེ་ཆགས་བསྡད་ཡོད་རེད། ད་སློབ་གྲྭའི་ནང་ལོགས་ལ་གཞི་རིམ་སློབ་གསོ་གི་བརྒྱུད་ནས་ཕྲུ་གུ་དེ་གས་ལ་སྒྱུ་རྩལ་དེ་གས་ཡོད་ན། ཨ་ནི་དེ་ལམ་སྟོན་གནང་མཁན་གྱི་རྩ་ལ་སླེབས་དུས་གཞི་ནས་ཞུ་བྱེད་ཡ་ཡོད་མ་རེད་བ། ཁོ་ང་ཚོ་ཕྲུ་གུ་ཚོའི་སྔོན་ནས་རེད་བ། སོ་སོའི་ནང་ལོགས་ལ་ད་ཅིག་སྒྱུ་རྩལ་དེ་གས་ཡག་པོ་ཆགས་བསྡད་ཡོད་ན། ཨ་ནི་དངོས་གནས་ཕྲུ་གུ་གཅིག་ལ་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་ག་ཟེར་ན། ཕྲུ་གུ་དེ་ད་མི་རེད་བ། ང་ཚོའི་མི་ཅིག་བསམ་བློ་བཏང་ཡ་ཡོད་རེད་ཞུ་དུས་ཁོ་རང་སྤྱི་ཚན་ཚན་རིག་དེབ་ཅིག་ཀློག་པ་ཡིན་ནའི་འདི་ཀློག་བྱས་ཨོ་ད་ང་སའི་གོ་ལའི་སྒང་ལ་དབྱིངས་འདུག་ད་འདིའི་སྒང་ལ་རྗེས་མ་ཅིག་བྱེད་ཀྱི་ཡིན་ལབ་ནས་སླེབས་དགོས་ཤར་དགོས་རེད་བ། དེ་གས་དེ་འདྲས་ཤར་ན་ཨ་ནི་མ་ཐོན་ཡིན་དུས་ཁོ་ལ་མཐོ་སློབ་གཅིག་པོ་ཅིག་མ་གཞི་བུ་དང་བུ་མོ་དེ་ལ་ཡ་མཐོ་སློབ་སྤུས་ཚད་དང་དེ་འདྲས་ཀྱི་སྐོར་མ་གཞི་ང་ཚོ་ཞུ་མ་རེད་བ། ད་ལྟའི་ཆ་ནས་ཡང་ང་ཚོ་དེ་ཚོ་ལས་ཏིས་ཞུས་བསྡད་དུས་ཨ་ནི་ཕྲུ་གུ་དེ་གསར་པ་ཅིག་བྱས། ང་ཚོའི་མཉམ་དུ་མེད་པ་དང་ང་ཚོས་ཁོའི་ཕྲུ་གུ་དེ་ལ་ཡ་ནུས་པ་ག་རེ་ཡོད་རེད། ཡག་ག་ཆ་ནས་ག་རེ་ཡོད་རེད། མ་ལེགས་པའི་ཆ་ནས་ག་རེ་ཡོད་རེད། ད་དེ་གཞི་ནས་འགོ་ཚུགས། ཨ་ནི་འདི་ག་ལ་བསམ་བློ་བཏང་བྱས་ཨ་ནི་ཡང་ད་དེ་ལམ་སྟོན་ཅིག་བྱེད་དགོས་ར། རང་ཨེ་འདྲ་འདྲ་བོ་ཅིག་རེད་ཞུ། ཅིག་འདས་པའི་ནང་ཕྱིར་འཐེན་འདྲ་བོ་ཅིག་བྱས་ན་ཕྲུ་གུ་དེ་ཚོ་གི་ཅིག་ད་ཅིག་སོ་སོ་སློབ་གྲྭ་འགྲོ་ཤག་ན་སློབ་སྦྱོང་གི་བྱ་གཞག་གི་ཅིག་ཁྱབ་ཁོངས་འདྲ་བོ་ཅིག་ཡོད་ར། ལགས། འོ་དེའི་ནང་ཅིག་ད་ཕྲུ་གུ་དེ་ཚོ་ག་རེ་ཤག་མང་པོ་འགྲོ་འགྲོ་འདུག་དེ་ལ་འགྱུར་བ་འགྲོ་གཙོ་བོ་ག་འདྲ་ཅིག་ཕྱིན་འདུག་ད་ད་ལྟ་དེ་བཞིན་ང་ཚོ་ཡང་སྤྱི་བཏང་གི་ད་ཅི་ཅིག་གཙུག་ལག་རབ་འབྱམས་པ་དང་དེ་བཀའ་མོལ་གནང་རོགས། ཡང་དེ་ལ་ཡང་ང་ཚོ་དེ་ཡོད་རེད། ད་ཅིག་ཡང་སློབ་ཕྲུག་ཚོ་ཤེས་ཡོན་རང་ག་ལ་ཡང་ཞེ་པོ་ཡག་པོ་མེད་པ་ཡིན་ན་ཡང་དེ་ཚོ་ག་པར་ཕེབས་ཀྱི་རེད་ལབ་དུས་ཡང་ང་ཚོ་དེ་ཚོ་ལ་ཡང་ཡང་ཁོ་རང་ག་ས་ད་ལྟ་དེ་འདྲའི་ལག་ཤེས་ཁང་དེ་འདྲའི་ང་རང་ཚོ་སྤྱི་ཚོགས་ནང་མང་པོ་འདུག་ཨ། དེ་འདྲའི་གཞི་བཟུང་གི་ལག་ཤེས་ཁང་དེ་ཚོ་ལ་ཕེབས་ཡག་གི་ལམ་སྟོན་བྱེད་ཡག་ད་དེ་འདྲའི་ཅིག་ཡོད་རེད་ཞུ་ཡ་ཡིན། ཡང་ང་ཚོ་ག་དུས་ནས་སློབ་སྦྱོང་ཡག་ག་གཅིག་པོ་ཅིག་ལ་ཡ་ལམ་སྟོན་གནང་ཡ་མེད། ཡང་ཁོ་ཚོ་སྙིང་རྗེ་ཅིག་ཤེས་ཡོན་ཐོག་ནས་ཡང་ཅིག་དེ་མ་འདང་ཡོད་ནས་ཡང་ཁོ་རང་ཚོ་གཞན་པ་རིག་རྩལ་མང་པོ་ཅིག་ནས་ཡང་ཁོ་རང་ཚོ་ཡག་པོ་དེ་འདྲ་ཡོད་རེད་བ། དེ་གཞི་བཟུང་དང་ད་ག་ནང་བཞིན་ཡང་འཛིན་གྲྭ་12་ཐོན་ནས་རིགས་གཅིག་དམག་མི་འགྲོ་གི་ཡིན་གསུང་གི་འདུག་ཡང་དེ་ཚོ་ལ་དམག་མི་གི་གོ་སྐབས་དང་དམག་མི་གི་ནང་ལ་ཡང་ཕན་ཡོན་ག་རེ་ཡོད་རེད། དམག་མི་དེ་ཕྱིན་ཚར་བ་དང་གོ་སྐབས་ཡག་པོ་ག་འདྲས་ལེན་ཡ་ཡོད་རེད། ག་རེ་ག་རེ་བྱེད་ཡ་ཡོད་རེད། དེ་འདྲས་ཀྱི་ང་ཚོ་ཞུ་ཡ་ཡོད་རེད་བ། ད་འདི་བྱས་ད་ད་ལྟ་ཁྱེད་རང་གི་དྲི་བ་ནང་ལ་ཡ་དྲིས་གནང་ཡ་དེ་ད་ཅིག་ད་ལྟའི་ཆ་ནས་ད་ང་ཚོ་ལོ་མང་པོ་ཅིག་འདྲས་བསྡད་དུས་སྔས་མ་ཡིན་ན་གཙུག་ལག་རབ་འབྱམས་པ་དེ་བྱེད་ཡ་དེ་ཉེ་བའི་གཙུག་ལག་རབ་འབྱམས་པ་ལ་སྤྱི་བཏང་དེ་འགྲོ་མཁན་དེ་མང་པོ་ཡོད་རེད། ད་ད་ལྟ་ཕྱིས་སུ་ད་ཅིག་ལོ་10་15་ནང་ལོགས་ལ་ཆེད་ལས་སློབ་སྦྱོང་ལ་འགྲོ་མཁན་དཔེ་ཤུགས་ཆེ་རུ་འགྲོ་གི་འདུག་ང་། ད་ཆེད་ལས་སློབ་སྦྱོང་ནང་ལོགས་ནས་ད་ང་ཚོ་སློབ་སྦྱོང་མང་པོ་ཅིག་ལ་འགྲོ་འདོད་ཡོད་ནས་ཡང་ཕ་གིའི་ཅིག་ག་རེ་ཟ། ད་ཕ་གིའི་གི་ཁོར་ཡུག་དེ་གཞི་བཟུང་གི་ར་ཆ་རྐྱེན་དང་འདྲ་མ་འདང་ནས་དཔེ་མཚོན་འདྲ་བོ་བྱས་ན་ཚན་རིག་ནང་ལོགས་ལ་ཤུགས་ཆེན་པོ་སྨན་པ་བྱེད་འདོད་ཡོད་རེད། ཚན་རིག་ནང་ཤུགས་ཆེན་པོ་ཅིག་སོ་གི་སྨན་པ་ནང་འགྲོ་འདོད་ཡོད་རེད་བ། ད་ཡིན་ནའི་དེ་ཚོ་འགྲོ་བ་ལ་ཡང་ཆ་རྐྱེན་ཆེན་པོ་ཆ་རྐྱེན་ཤུགས་ཆེན་པོ་དེ་འདྲ་ཡིན་དུས་ང་རང་ཚོས་ད་ཅིག་གྲ་སྒྲིག་གནང་ཡ་ལས་ཁྱད་པར་འགྲོ་གི་རེད། ཡང་ཕ་གིའི་ཅིག་མི་རིགས་ཀྱི་ཆ་རྐྱེན་དེ་འདྲ་ཡིན་ན་དེ་ཚོ་བསྐྲུན་མ་ཐུབ་པ་ད་དེ་འདྲ་ནས་རེད་བ། ད་ཡིན་ནའི་ང་ཚོའི་གི་ཆ་རྐྱེན་ད་དཀའ་ངལ་མེད་པའི་ཐོག་ནས་འདྲ་འགྲོ་དུས་མང་ཆེ་འདྲ་བོ་ཅིག་ད་ཤུགས་ཆེན་པོ་ཅིག་ང་ཚོས་ད་ལྟ་སྨན་ཞབས་པ་དེ་ནང་འགྲོ་གི་འདུག་བ། ལོ་མང་པོ་ཅིག་ནང་ལ་སྨན་ཞབས་པ་དེ་ཤུགས་ཆེན་པོ་འགྲོ་གི་འདུག་རེད་བ། ད་དེའི་རྗེས་ལ་ཡ་ད་ཅིག་དགེ་རྒན་བྱེད་མཁན་དེ་འདྲས་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ཁེ་ལས་སྣ་ཁ་མང་པོ་ཅིག་ཡོད་རེད། ཡང་སྨན་དང་འབྲེལ་བ་ཡོད་དུས་ཁོང་ཚོ་ཕལ་ཆེར་ཕི་ཛི་ཡོ་ཐེ་ར་པི་དེ་འདྲའི་ནང་ལ་ཕེབས་མཁན་བྱས་རེད་བ། ཨོ་ཨེ་འདྲས་བྱས་ནས་ཨ་ནི་ཁ་ཤས་ཨེན་ཇི་ནི་ཡ་རིང་རེད་བ། ད་ག་ནང་བཞིན་གྱི་ད་དེ་རྗེས་སོ་དང་སྨན་པ་བྱེད་འདོད་མང་པོ་མང་པོ་ཡོད་རེད་དེ། ཡིན་ནའི་ད་སྙིང་རྗེ་ཞབས་སྟེགས་དང་ཨ་ནི་ཕ་གིའི་ད་ཅིག་རྒྱ་གར་གཞུང་གི་དེ་ནང་ལ་འཛུལ་མ་ཐུབ་ཡིན་ན་སྒེར་པའི་སློབ་སྦྱོང་དེ་བར་ཕེབས་ཡིན་ན་དངོས་གནས་གོང་ཆེན་པོ་ཞེ་པོ་རེད་དོ། འབུམ་མང་པོ་རེད། ད་འབུམ་གཅིག་སྒེར་པའི་མཐོ་སློབ་ཡག་ག་མ་ནི་པཱལ་འདྲ་བོ་ཅིག་ཕེབས་ཡིན་ན་འབུམ་40་འདྲ་བོ་ཅིག་སོ་སྨན་པ་དང་དེ་འདྲ་ཅིག་ལ་ལོ་5་ནང་ལ་དགོས་ཀྱི་འདུག་ཉུང་མཐར་གྲ་སྒྲིག་གནང་ཡ། འོ་དེ་འདྲས་ཀྱི་ད་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་རེད་བ། ཨ་ནི་ད་ཅིག་ཨེ་འདྲས་མེད་པའི་གི་ཐོག་ནས་ཡིན་ན་ཤུགས་ཆེན་པོ་ཅིག་ང་ཚོ་ད་ག་རང་རེད་ཤག་སྨན་ཞབས་པ་དེ་ཤུགས་ཆེན་པོ་གནང་གི་འདུག་ར་མང་ཆེ། ད་འདི་གི་རྗེས་ལ་ཡང་ཀམ་པུ་ཊར་ཡག་པོ་སླེབས་འདུག་ཀམ་པུ་ཊར་ཐོག་ནས་སློབ་སྦྱོང་བྱེད་ག་རེད་བ། ཀམ་པུ་ཊར་སྡེ་ཚན་འདྲ་མི་འདྲ་མང་པོ་འདུག་ཨ། དེ་འདྲའི་སློབ་སྦྱོང་ནང་ལ་ཕེབས་མཁན་འདུག་ཚོང་ལས་ཀྱི་དེ་ནང་ཕེབས་མཁན་འདུག་ད་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན། འོ་འདི་ཤུགས་ཆེན་པོ་འདུག་ད་འགྱུར་ལྡོག་གཅིག་ནང་ཁྲིམས་སློབ་སྦྱོང་བྱེད་མཁན་ང་ཚོ་དཔེ་ཞེ་པོ་ཆེན་པོ་ཆགས་བསྡད་ཤག་མང་རུ་འགྲོ་འདུག་ལགས། ད་ཆེད་ལས་པ་ཡིན་ན་ཆེད་ལས་པ་ཚན་རིག་འདྲ་བོ་བྱས་ན་ཉི་མ་ད་ང་2000་ཕལ་ཆེར་9་བ་ཅིག་ཡིན་ས་ཡོད་དེ། འདིའི་སྐབས་ལ་ང་ཚན་ལས་ཆེད་ལས་པ་ཡོད་རེད། དེ་དུས་ང་ཚོ་ཚན་རིག་ཡོད་རེད། ཚན་རིག་ཡོད་པའི་སྐབས་ལ་ད་ང་ཚོ་ཕྲུ་གུ་མང་པོ་ཅིག་ཆེད་ལས་པ་དེ་དུས་ཙམ་པ་ལ་བཟོ་སྐྲུན་སྡེ་ཚན་ནང་འགྲོ་མཁན་ཡོད་རེད་ར། ཨིན་ཇི་ནི་ཡར་ལ་ཡོད་ར། དེ་ཚོ་ཡིག་ཚད་བཏང་མཁན་དེ་འདྲ་ཡོད་རེད། འདིའི་སྐབས་ལ་ཁོང་ཚོ་ཁོ་རང་ཚོ་ལ་ཕྲུ་གུ་ཡག་ག་ཡོད་ན་འདིའི་སྐབས་ལ་ཁྱེད་རང་ཡག་པོ་འདུག་ཨ་ནི་སློབ་ཚན་དེ་ཚོ་ཡག་པོ་འདུག་ཨ་ནི་འདིའི་སྒང་ལ་ཁྱེད་རང་རྗེས་མ་འདོད་པ་ཡོད་པ་ཡིན་ན་དེ་འདྲའི་བཟོ་སྐྲུན་སྡེ་ཚན་ནང་ལོགས་ལ་དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་བྱེད་ཡ་ཡོད་རེད། ཀོ་ལེཇ་དེ་འདྲ་ཞིག་ཡོད་རེད། དཔེ་བཞག་ན་རྒྱ་གར་ནང་ལོགས་ཡིན་ན་ད་གནས་ཚད་མཐོ་ཤོས་རེད། ད་IIT་ལ་རེད་བ། དཔེ་དེ་ཚོ་ནང་ལ་ཨ་ནི་འགྲོ་བ་ཡིན་ན་ཁོ་ཡང་ད་ལྟ་ནས་འཛིན་གྲྭ་11་ནས་ཁྱེད་རང་ཚོ་ཡག་པོ་བྱས་ནས་སྦྱང་དགོས་ཡ། དེ་ཚོ་དེ་འཛིན་གྲྭ་11་ནས་དེ་དུས་ང་ཚོ་ངོ་སྤྲོད་བྱེད་དགོས་རེད། ད་ཡང་ཕྲུ་གུ་སོ་སོ་གི་འདོད་པ་མེད་པ་བྱས་དེ་ག་མཐོ་པོ་གནས་ཚད་མཐོ་པོ་འདུག་བསམ་ན་ཡང་དེ་མ་ཡིན་པ་གི་ཡང་ཅིག་མཐོ་སློབ་དེ་འབྲིང་རིམ་དེ་འདྲ་ཡོད་ར། ཅིག་དེ་འདྲའི་ནང་ལོགས་ལ་ཡང་འཛུལ་ཞུགས་བྱས་ཡོད་ན་ཡང་དེ་འདྲ་དེ་འདྲ་ཡོད་རེད་ལ། ང་ཚོ་ཀོ་ལེཇ་དེ་ཚོ་ཡང་ངོ་སྤྲོད་དཔེ་བཞག་ན་Regional Engineering Colleges་ལབ་ཡོད་ར། ཁོང་ཚོ་དེ་འདྲའི་ནང་ལོགས་ལ་ཡང་ང་ཚོ་ངོ་སྤྲོད་བྱེད། དེ་ཚོ་ནང་ལོགས་ལ་གི་འགྲོ་སྟངས་དེ་ཚོ་ཁོ་རང་ཚོ་ལ་སྔོན་ནས་འཛིན་གྲྭ་11་ནས་དེ་དུས་ནས་ང་ཚོ་དེ་བྱེད་དགོས་ར། ད་འདི་སྒང་ལ་ད་དུང་སྔོན་མ་ཡིན་ན་ད་ལྟ་ཤེས་རིག་གི་བརྒྱུད་ནས་ད་ལྟ་འདི་ཡོད་རེད། ད་ལྟ་རྒྱ་གར་ནང་ལོགས་ལ་ད་ལྟ་reserve seat་ལབ་ཡོད་ར། ད་ལྟ་ཁོ་རང་ཚོ་གི་སྨན་པ་ཡིན་ནའི་རེད། སྨན་པ་ཡིན་ནའི་རེད་ར། ཨ་ནི་ད་ལྟ་ཨིན་ཇི་ནི་ཡར་དེ་ཚོ་ཡིན་ནའི་བཟོ་སྐྲུན་སྡེ་ཚན་དེ་ཚོ་ཚང་མ་ལ་སྔོན་མ་བོད་གཞུང་གི་དེ་བརྒྱུད་ནས་བཏང་དུས་རྐུབ་བཀྱག་རག་དེ་བོད་པའི་ཕྲུ་གུ་ལ། དེ་དུས་ཙམ་པ་ད་ག་རང་བརྒྱུད་ལམ་ནས་ཡང་ཡིག་ཚད་བཏང་ནས་འགྲོ་ཡ། འདིའི་སྐབས་ལ་ག་འདྲས་འགྲོ་དགོས་མེད། ཡིག་ཚད་ག་འདྲས་སྦྱང་དགོས་ཡོད་མེད་དེ་ཚོ་ང་ཚོས་ངོ་སྤྲོད་བྱེད་དགོས་ར། གཞན་པ་འདི་མ་ཡིན་པའི་སྒེར་གྱི་དེ་འདྲའི་ནང་ལ་ཡང་འགྲོ་མཁན་དེ་འདྲའི་ཡོད། སྒེར་གྱི་མཐོ་སློབ་ཁག་ཡང་ཆེད་ལས་པ་ཡིན་དཔེ་བཞག་ན་Engineering College་ནས་རེད། ཡང་སྨན་པ་དེ་ནས་རེད། ཡང་ནར་སིང་དེ་ཚོ་ཡིན་ནའི་སྨན་ཞབས་པ་དེ་འདྲ་ཡིན་ནའི་རེད། ཡང་ད་ལྟ་ང་ཚོའི་ལུས་རྩལ་དེ་བརྒྱུད་ལུས་རྩལ་བརྒྱུད་ལམ་ནས་སྨན་པ་བྱེད་མཁན་དེ་འདྲ་འདུག་ང་ཚོ་ཕི་ཛི་ཡོ་ཐེ་ར་པིསི་ཟེར་ད་བོད་སྐད་ཐོག་ནས། ཁ་ཐུག་ག་རེ་ཞུ་ཡོད་ན་དྲན་མ་སོང་། ཡིན་ནའི་ཕི་ཟི་ཡོ་ཐེ་ར་པི་ལབ་ཡ་དེ་ཚོ་ཚང་མ་ད་ཆེད་ལས་པ་རེད་བ། དེ་ཚོ་གི་ངོ་སྤྲོད་དེ་ཚོ་འཛིན་གྲྭ་11 12་ནས་ཁོ་རང་ཚོ་རེད་བ། ཨ་ནི་དེ་དུས་ནས་ལམ་ཁ་འགྲོ་ས་དེ་དུས་ནས་ང་ཚོ་གྲ་སྒྲིག་བྱེད་ད་གྲ་སྒྲིག་བྱེད་ཡོང་གི་རེད་ཁོ་རང་ཚོ་གི། ཨམ་ཅི་ཡིན་ན་བུ་དེ་ཚོ་སོ་སོ་སྒེར་གྱི་སྒོ་ནས་སོང་ནས་ཡང་ན་ནི་དེ་ཚོ་ཡིན་ན་སྦེང་ལོར་དང་ཡིན་ན་ཡང་སློབ་ཡོན་དེ་ཚོ་སྒེར་གྱི་སྒོ་ནས་སྤྲད་ན་འདྲ་བྱས་ན་ཡང་རྗེས་ནས་སློབ་གྲྭ་དེའི་ནང་མ་ཚུད་འདྲ་བྱས་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཨ། འོ་དེ་ཚོའི་དགོངས་སོང་ཨ་ནི་ཡང་ཁྱེད་ཚོས་ག་འདྲ་སེ་ལམ་སྟོན་འདྲ་བོ་བྱེད་དགོས་ཨ་ནི་ད་སློབ་ཡོན་གྱི་མ་རག་ན་ཡང་ཁོ་ག་འདྲ་སེ་ཅིག་སློབ་ཡོན་རག་ཐབས་ཀྱི་ཐབས་ཤེས་ག་འདྲ་སེ་བསྟེན་དགོས། ལགས་འོང་། ད་ལྟ་ད་ཁྱེད་རང་དྲི་བ་ད་ལྟ་གཉིས་དེ་དངོས་གནས་གཙོ་བོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ད་ལྟ་ང་ཚོའི་འདིའི་ནང་ལ་ཡ་ད་ལྟ་ཞུས་པ་ནང་བཞིན་རེད། ཁྱེད་རང་ད་ལྟ་མཐོ་སློབ་ལ་ཡ་ནོར་ཡ་བྱོས་རོགས། མཐོ་སློབ་གདམ་ད་ནོར་ཡ་དེ་ད་སྤྱིར་བཏང་ཅིག་མཐོ་སློབ་དེ་ལ་སྐྱོན་ཡོད་མ་རེད། ཡིན་ནའི་ང་ཚོ་མཐོ་སློབ་ཁ་ཤས་ཅིག་ལ་ཡ་འདི་ཡོད་རེད། ཁོང་ཚོ་ང་ཚོའི་ད་འདི་ལ་ག་རེ་ཞུ་དགོས་རེད། འབྲེལ་མཐུད་པ་རང་མ་རེད། ཨེ་ཇེན་ཊི་འདུག་བ། སྤུ་གུ་ཡ་སློབ་འཇུག་བྱེད་མཁན། དེ་ཙང་ང་ཚོའི་གི་ད་ཁོང་ཚོ་ལ་རྒྱུས་སྟོན་དེ་ཚོའི་དང་ཡང་ནམ་རྒྱུན་དུ་ནས་སློབ་གསོ་ག་རེ་རྒྱག་དགོས་རེད་ཞུས་པ་ཡིན་ན་ལམ་སྟོན་འདྲ་བོ་བྱེད་ཅིག་ད་ང་ཚོ་འདི་འདྲའི་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། མཐོ་སློབ་ཡག་ག་མང་ཆེ་གི་དྲ་རྒྱ་ལ་ཡ་བཞག་ཡོད་རེད། ང་ཚོའི་གི་འདི་འདྲའི་རྒྱུས་སྟོན་ག་རེ་ཟ་དེ་འདྲའི་འབྲེལ་མཐུད་པ་དང་དེ་འདྲའི་ཅེས་བཞག་མེད། ཨ་ནི་ཨིན་འདྲའི་གི་ཁྱེད་རང་ཚོ་ཞལ་པར་དེ་འདྲའི་འབྱོར་ཕྱིན་ན་ཨ་ནི་ཡིད་ཆེས་མ་བྱེད་ཨ་ཟེར་ལབ་ནས་ལ་མཐོ་སློབ་ཕལ་ཆེར་ཁ་སང་འདི་རྒྱ་གར་གཞུང་གི་ཨ་ནི་ད་ལྟ་University Grants Commission UGC རེད་བ། ད་ཁོང་ཚོ་ངོས་ལེན་གནང་བྱས་ས་ཆོར་བ་ཁོང་ཚོས་གི་དཔེ་གསལ་པོ་ཞུས་ཡོད་རེད། དེར་ང་ཚོ་ཨ་ནི་དེ་ཌོ་ནེ་ཤན་ལེན་ཆོག་གི་མ་རེད། རེད་བ། ཨ་ནི་དེ་འདྲའི་མི་བརྒྱུད་ནས་དེ་འདྲའི་བྱེད་ཆོག་མ་རེད། དེ་འདྲའི་བྱས་པ་ཡིན་ན་མཐོ་སློབ་དེ་གི་ཨ་ནི་ག་རེ་ཟ་ངོས་ལེན་དང་ཚང་མ་འཕྲོག་གི་ཡིན་ཟེར་ལབ། འདི་ང་ཚོའི་དེ་ཚོའི་ནང་ལོགས་ལ་ཁོང་ཚོ་ལ་མཐོ་སློབ་རྫུན་མ་ཁ་ཤས་ཡོད་རེད། ཁོང་ཚོས་བཏོན་བཞག་པའི་མིང་ཐོ་ཤིང་དེ་ཚོ་འདི་ནང་བཅུག་བྱས་མཐོ་སློབ་དེ་ཚོ་ལ་ཁྱེད་རང་ཚོ་འབྲེལ་བ་བྱེད་ཀྱི་ཡོད་མ་རེད། ངོས་ལེན་ཡོད་མ་རེད་གཅིག་ལབ་དགོས་རེད། ད་ད་ལྟ་ཁྱེད་རང་ད་ལྟ་དྲི་བ་དྲིས་པ་ནང་བཞིན་མཐོ་སློབ་དེ་ལ་ཡ་ད་ག་རེ་ཆགས་འདུག་ད་ལྟ་དཀའ་ངལ་དེ་ང་ཚོ་འབུམ་40བྱེད་ཡ་དཀའ་ངལ་ཞིག་མཐོང་ང་། འདི་ག་རེ་རེད་ཤག་ལབ་ན་སྙིང་རྗེ། ད་སྤུ་གུ་དེ་གས་ཚུད་དགོས་ཀྱི་ཡོད་པ་བྱས་ཆ་རྐྱེན་ཚང་གི་ཡོད་མ་རེད་བ། ད་མཐོ་སློབ་ཅིག་གིས་ང་ཚོའི་བཙུགས་དགོས་འགྲིག་གི་རེད་ལབ་བྱས་ཁོ་རང་ཚོ་བྱེད་འདོད་འདུག་བ། སོ་གི་ཌོག་ཊར་སོ་གི་སྨན་པ་དང་དེ་འདྲས་བྱེད་འདོད་ཡོད་པ་བྱས། དེ་ལ་མི་དཀྱིལ་ལ་ཡ་མི་གཅིག་གིས་ད་པ་ར་ལ་ཡ་བརྒྱུད་བྱས་བྱས་ཁོ་རང་གི་དངུལ་མང་པོ་ཅིག་ཀ་མི་ཤན་ཟ་རེད་བ། ཨེ་འདྲས་ཀྱི་དཀའ་ངལ་འཕྲད་དུས་རྗེས་ལ་ཕ་ནས་ད་དེའི་རིགས་ལ་ང་ཚོས་ཀྱི་གཟབ་གཟབ་བྱེད་རོགས་གྱིས། དེ་ང་ཚོ་སུ་ཡང་འགན་འཁྱེར་ཐུབ་མ་རེད། ཁྱེད་རང་སོ་སོ་དོ་བདག་འཁྱེར་དགོས་རེད་ཟེར་བ། དེ་འདྲའི་རིགས་ལ་ད་སྙིང་རྗེ་ད་དེ་ཏིས་སྙིང་རྗེ་སྤུ་གུ་ཁོ་རང་གི་འདི་རེད་ཤག་སློབ་སྦྱོང་འདི་བྱེད་འདོད་བྱས། དངོས་གནས་བརྒྱུད་ལམ་ནས་ཚུད་མ་ཚུད། དེ་འདྲའི་ཅིག་གི་ཞབས་སྤྲད་ཀྱི་ཡོད་དུས་སྙིང་རྗེ་འདི་ཕྱིན་ཟེར་བ། དེ་འདྲའི་གི་དཀའ་ངལ་ཕྱིན་ནས་ཕ་གིར་ལ་ཡ་ཁོ་རང་ཚོ་ཏིས་སྐུ་ལས་ཆགས་འདུག་བ། དེ་འདྲའི་ཡང་མཐོ་སློབ་ཁ་ཤས་ཡོད་རེད་བ། དེ་ཚོ་ལ་ང་ཚོས་ད་ད་ལྟ་ལབ་ད་ད་ག་རང་རེད། གཟབ་གཟབ་གྱིས། དེ་འདྲའི་གི་རིགས་ནས་ག་ཟེར་ན་ར་རིགས་གཅིག་ལ་ནི་དེ་འདྲའི་ཕན་ཐོགས་འདུག་བུ་ཁ་ཤས་ཁ་རང་སོ་སོ་ཁ་ཐུག་འཛུལ་མ་ཐུབ་དུས་དེ་འདྲའི་གི་བྱེད་བྱས་ཡང་དཀའ་ངལ་དེ་མ་བྱུང་། ཀ་མི་ཤན་ཟེར་ཡས་ཡིན་ནའི་ཁོ་རང་ཟེར་ཡིན་ནའི་ཕ་གིར་ཏག་ཏག་རབ་ཞིག་བྱུང་འདུག་ཨ། ན་རེ་ཁོ་རང་ཚོ་ག་འདྲའི་བྱུང་ཡིན་ན་ཧ་གོ་མ་སོང་། དེ་འདྲའི་གི་དཀའ་ངལ་ཡོང་གི་རེད་བ། དེ་ལ་ཡང་ང་ཚོའི་གི་དངོས་གནས་སྔོན་ད་ནས་དེ་འདྲའི་གཟབ་གཟབ་དེ་འདྲའི་ལ་ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ལབ་ནས་ཞུ་གི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ཕོམ་ཤོག་བཀང་ཚར་ནས་ད་སྤུ་གུ་གཅིག་སྙིང་རྗེ་མཐོ་སློབ་གཅིག་རང་གཅིག་ལ་བཀང་ཐུབ་ཀྱི་མི་འདུག་ཕོམ་ཤོག་དེ། ཡང་མ་ཚུད་ན་བསམ་ནས་ང་ཚོའི་མཐོ་སློབ་ཉུང་མཐའ་ལ་ལྔ་ཙམ་ལ་བཀང་ལབ་དགོས་རེད། སློབ་འཇུག་ཕོམ་ཤོག་དེ་རེད་བ། འདི་འདྲའི་བཀང་དུས་ཡང་མཐོ་སློབ་ཁ་ཤས་ལ་དངུལ་སྤྲད་དགོས་འདུག་ཨ། དངུལ་སྤྲད་ན་ཁོ་རང་ཚོས་ཡང་ཕ་གིའི་སྒྲིག་གཞི་ནང་གསལ་པོ་ཡོད་རེད། དངུལ་དེ་སློག་གི་མ་རེད་ལབ་ནས། དེ་ཡིན་ཙང་ང་ཚོའི་སྤུ་གུ་དེ་ཚོ་ལ་ད་དེ་ཚོ་ཡག་པོ་ཀློག་དགོས་རེད། སློབ་གྲྭ་སོ་སོའི་མཐོ་སློབ་སོ་སོའི་གི་ཨ་ནི་ཅིག་དུས་དེབ་ཅིག་འདུག་ཨ། སློབ་འཇུག་གི་དེ་ཡག་པོ་ཞེ་པོ་ཅིག་ཀློག་བྱས་ཨ་ནི་དེ་ལ་དངུལ་སློག་གི་མ་རེད་ལབ་ན་ཨ་ནི་གཟབ་གཟབ་བྱས་བྱས་དེ་ལ་ཚུད་ཀྱི་མ་རེད་བསམ་ན་མ་འགྱངས། རེད་བ། ཡང་ཁྱེད་རང་སོ་སོ་རེ་བ་ཡོད་པ་བྱས་རེ་བ་དེ་ཤུགས་ཆེན་པོ་ཡོད་ཨ་ནི་ད་དེ་བློས་བཏང་ཐུབ་ས་རེད་བསམ་ན་ཨ་འགྱངས་ན་གལ་ཡོད་མ་རེད། གཞན་དེ་རི་ཕན་བྱེད་ཀྱི་མ་རེད་སློག་གི་མ་རེད་ལབ་ཡ་དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད་ད་ཟེར་ལབ་ཡོད། གཞན་དེ་ཚོ་མ་ཀློག་ནས་འགྱངས་པ་ཡིན་ན་ང་རང་ཚོ་དོ་བདག་ལ་གྱོང་རག་གི་རེད། དངུལ་དེ་ཚུར་ལེན་ཐུབ་ཀྱི་མ་རེད་བ། ཁ་སང་སོ་སོའི་གི་འགན་དེ་འཁྱེར་མི་འདུག་ཨ། འདི་ཀློག་པའི་ཐོག་ནས་རེད་བ། དེ་གི་འོ་དེ་ཚོ་ང་ཚོའི་གི་དཔེ་ཞིབ་ཚགས་པོ་ག་རེ། མཐོ་སློབ་སོ་སོའི་གི་པྲོ་སི་པེག་ཊས་རེད་བ། དུས་དེབ་དེ་ང་ཚོས་ངོ་སྤྲོད་ཡག་པོ་བྱེད་དགོས་རེད། ཨ་ནི་དེ་འདྲས་དེ་འདྲས་བྱེད་བྱས་རེད་བ། ང་ཚོའི་སློབ་གྲྭ་ཁག་དང་སྤུ་གུ་དེ་ཚོ་ཕོམ་ཤོག་དེ་ཚོ་གི་དཔེ་སྟོན་བྱས། ཕོམ་ཤོག་དེ་འདི་འདྲས་རེད། དེ་ལ་མིང་འདི་འདྲས་བྲིས་དགོས་དེ་འདི་བྲིས་དགོས་རེད་ཟེར་བ། སློབ་ཡོན་ཕོམ་ཤོག་ཡིན་ནའི་ང་ཚོས་དེ་འདྲས་སྟོན་དགོས་རེད། ཁྱེད་རང་གིས་ད་ལྟ་ངེད་ཀྱི་ད་ལྟ་འཛིན་གྲྭ་11 12་འདི་སྐབས་ལ་ང་ཚོའི་བསླབ་གཞི་རྩ་འཛིན་ནང་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་ལ་ངེད་ཀྱིས་ད་ག་རང་ཞུས་བསྡད་ཀྱི་ཡོད་བ། སྤྱིར་བཏང་གི་ཆེད་ལས་པ་འགྲོ་བ་ཡིན་ན་ད་ཆེད་ལས་པ་དང་ཨ་ནི་སྤྱིར་བཏང་གི་མཐོ་སློབ་དེ་གཉིས་བར་ལ་དབྱེ་བ་ཕྱེ་ནས། སྤྱིར་བཏང་གི་མཐོ་སློབ་ཡིན་ན་ད་ཁྱེད་རང་ཚོ་ཉིན་གཅིག་མིན་འཛིན་གྲྭ་12བརྒྱ་ཆ་གལ་ཆེན་པོ། འཛིན་གྲྭ་12བརྒྱ་ཆ་ག་ཚོད་ཀྱི་གལ་ཆེན་པོ་ཐོག་ཡོད་ན་དེ་ལ་བབས་པའི་མཐོ་སློབ་ཡག་རག་གི་ཡོད་པ་དེ་ཚོ་སྐོར། འགྲེལ་བཤད་རྒྱག་ཡས་དང་ད་ཆེད་ལས་པ་གཅིག་ལ་འགྲོ་གི་ཡོད་ན། ཡིན་གཅིག་མིན་གཅིག་དངུལ་སྤྲད་མང་ཆེ་ང་ཚོ་མང་པོ་ཅིག་གིས་སྤུ་གུ་མང་པོ་ཅིག་གི་བསམ་བློ་ག་རེ་ཡོང་གི་འདུག་ལབ་ན། དངུལ་དེང་སང་ཕ་མ་ལ་དཔལ་འབྱོར་ཕལ་ཆེར་དཔལ་འབྱོར་གྱི་ཡག་ག་དཔལ་འབྱོར་གྱི་གནས་སྟངས་ཀྱི་ཡག་ག་ཆགས་ནས་ཡིན་པ་ཡིན་ནའི་རེད་བ། ཅིག་ཁ་ལོ་དངུལ་སྤྲད་ནས་ཨ་ནི་ལམ་སང་ཅིག་མཐོ་སློབ་ཆེད་ལས་པ་གི་མཐོ་སློབ་ཅིག་རག་ཡས་ཀྱི་བསམ་བློ་ད་འདི་དེ་ཕར་བཞག་ནས་སོ་སོ་རང་གི་ཅིག་ཡོད་རེད་བ། ཆེད་ལས་པ་ཡིན་ན་ཨ་ནི་འཛིན་གྲྭ་12་རེད་བ། རྒྱུ་འབྲས་འདི་ད་ཡིན་པ་གང་ཞིག་ལ་འདི་གི་འདི་ལས་འཕར་མ་འདི་རྗེས་ལ་ཡིག་ཚད་ལ་ད་འཛིན་གྲྭ་11་ངོས་ནས་ད་བྱུང་ན་རབ་འདི་ད་འཛིན་གྲྭ་9 10་པ་དེ་བ་ནི་གྲ་སྒྲིག་ཡོད་ན་ཡག་ཤོས་རེད་བ། ད་མ་བྱུང་བ་ཡིན་ན་at least་རེད་བ། འཛིན་གྲྭ་མ་མཐའ་ལ་འཛིན་གྲྭ་11་ནས་སོ་སོ་ཆེད་ལས་པ་ད་ག་རང་འགྲོ་གི་ཡིན། ད་ག་རང་ལ་ང་ཡིག་ཚད་འདི་བཏང་དགོས་ཡོད། ཡིག་ཚད་འདི་དེ་ང་ད་ལྟ་ནས་ང་འདི་ག་ལ་ང་གྲ་སྒྲིག་བྱེད་ཀྱི་ཡིན་ལབ་ཡས་འདི་ངའི་སེམས་པ་ནང་ཁོ་རང་འདི་དེ་དེ་འདྲས་ཀྱི་ཐབས་ལམ་པེ་ཤག་སྤྲད་མ་དགོས་པ་བྱས་ཡིག་ཚད་བརྒྱུད་ལམ་ནས་ང་ཚོ་རྒྱ་གར་སྤུ་གུ་སྟོབས་ན་འདི་རེད། སྟོབས་ན་མང་པོ་ཅིག་ཡིག་ཚད་བརྒྱུད་ལམ་ནས་ད་ཆེད་ལས་པ་གི་མཐོ་སློབ་ཡག་པོ་དེ་འདྲ་ལ་ཚུད་མཁན་ཡོད། ད་ང་ཚོ་སྤུ་གུ་མང་པོ་ཅིག་ཡང་དངུལ་སྤྲད་ནས་ཐབས་ཤེས་དེ་ཚོ་དང་འོན་ཏེ་ངས་ཐབས་ཤེས་འདི་ཐབས་ཤེས་དང་པོ་མེད་པ་འདི་ང་ཚོ་འཛིན་གྲྭ་ནང་གསལ་པོ་བྱས་ནས་ལམ་སྟོན་བྱེད་དགོས་རེད། ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་པེ་ཤག་སྤྲད་མ་དགོས་བྱས་པེ་ཤག་འབུམ་མང་པོ་སྤྲད་པ་བྱས་ཡིག་ཚད་བཏང་ནས་བརྒྱུད་ནས་སོ་སོ་ལ་ནུས་པ་ཡོད་ན་ཡིག་ཚད་བཏང་ནས་བརྒྱུད་ནས་ཕ་གི་ལ་རྐུབ་བཀྱག་རེད་བ། སྤུ་གུ་མང་དང་གཅིག་པ་བྱས་ནས་རག་ཡོད་པ་དེ་ཁོ་རང་ཚོ་འཛིན་གྲྭ་ནང་ལ་ང་ཚོ་གི་སྤྱིར་བཏང་ནས་ད་བསླབ་གཞི་ནང་ལ་ང་ཚོ་གི་ངོ་སྤྲོད་བྱེད་དགོས་རེད་ཡིན་རྒྱུ། ད་ཡིན་ནའི་སྤུ་གུ་གི་ཁ་ཤས་ཀྱི་རིགས་གཅིག་ཕ་མའི་གི་ལ་ངའི་གི་ཡོང་གི་ཡོད་ས་རེད། གཅིག་ད་སེམས་ཁྲལ་མ་བྱེད་འདི་ད་ངས་ཁྱེད་རང་འཛིན་གྲྭ་12་ཐོན་པ་བྱེད་ད་ཀོ་ལེཇ་གི་འདི་ད་ངས་ར་པེ་ཤག་འདི་ང་ཚོས་སྤྲད་ཆོག་གི་རེད་ལབ་ཡ་འདི་འདྲས་ཀྱི་སྤུ་གུ་འདི་འདྲས་ལ་ཡང་ཅིག་སེམས་པའི་ནང་ལོགས་ལ་ཕ་མའི་གི་སྐད་ཆ་དེ་བྱེད་སྟངས་འདི་འདྲས་ལ་ཡང་ཅིག་འགྱུར་བ་དེ་ཐེབས་མཁན་འདི་འདྲས་འདུག་བ། སྤྱིར་བཏང་ནས་ང་ཚོའི་སློབ་གྲྭ་ནང་ལ་ད་ག་རང་འཛིན་གྲྭ་11 12་ཡིན་པའི་སྐབས་ལ་ཆེད་ལས་པ་འགྲོ་ན་ཡིན་གཅིག་མིན་གཅིག་དངུལ་གཅིག་པུ་མིན་པ་ཅིག་དངུལ་ཕོན་ཆེན་པོ་ཞིག་སྤྲད་པ་གཅིག་པུ་མིན་པ་ཅིག་སོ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 ་ངོས་ནས་ཧུར་ཐག་པ་ཐག་བྱས་ནས་ནི་ར། ཐབས་ཤེས་ཡོད་པ་དེ་ང་ཚོས་འཛིན་གྲྭ་ནང་ལ་ཤེས་ཀྱི་ཡོད་རེད། ད་སྤྱིར་བཏང་སློབ་ཡོན་དེ་གལ་ཆེན་པོ་ག་དུས་ཆགས་ཀྱི་འདུག་ཞུ་ན། སློབ་ཡོན་ད་ག་ལེན་ནས་ཕན་ཐོགས་མ་རེད། ད་སྤུ་གུ་ཚོ་ཁ་ཤས་ཅིག་ཡོད་རེད། སྙིང་རྗེ་སློབ་སྦྱོང་ཡག་པོ་ད་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་འཕྲད་ཅིག་ད་ནི་ང་ཚོའི་གི་ད་སློབ་ཡོན་གྱི་ཁེ་ཕན་དེ་ག་བ་སླེབས་འོ་ད་དེ་འདྲའི་སྐབས་སུ་རེད་བ། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་འདི་ལེན་ཡ་ལ་ཡ་ད་སློབ་ཡོན་ལ་ཨ་ནི་ཆ་རྐྱེན་ཅིག་བཞག་གི་རེད། བརྒྱ་ཆའི་ཆ་རྐྱེན་ད་ཅིག་བཞག་ཡིན་དུས་ཁོ་སེམས་ལ་བཞག་བྱས་ད་ང་ཕ་མ་ཉམ་ཐག་དང་ཨ་ནི་ཡང་དབུལ་ཕོངས་དེ་འདྲས་བྱས་དཔལ་འབྱོར་འདི་འདང་ས་མ་རེད། དམིགས་ཡུལ་ནི་འགྲུབ་དགོས་རེད་བ། ཨ་ནི་ད་ནི་ང་ཚོས་ཀྱི་ག་ནས་ག་ནས་རེ་བ་འདུག་ལབ་དུས་ད་ང་ཚོ་བོད་པའི་སློབ་ཡོན་དེ་འདྲས་ཕྱི་རྒྱལ་ཁེ་ན་ཌ་གནང་གི་འདུག་ཨ། དེའི་ཁ་བྱང་དེ་འདྲས་སྤྲད། ད་ནང་བཞིན་གྱི་རྒྱ་གར་ནང་ལ་ཡ་བོད་ཁྱིམ་གསུམ་གྱི་ད་སློབ་ཡོན་སོ་སོ་སོ་སློབ་ཕྲུག་ལ་གནང་གི་རེད་བ། ང་རང་ཤེས་རིག་ཡིན་ན་ཤེས་རིག་འོག་ལ་ཡ་སློབ་གྲྭ་ཁག་སྤུ་གུ་ལ་གནང་། ད་ག་ནང་བཞིན་གྱི་ད་སྤྱིར་བཏང་ཤེས་རིག་གི་སློབ་ཡོན་དེ་ཨ་ནི་ཡང་སྤུ་གུ་སྤྱི་ལ་ཁྱབ་པའི་སློབ་ཡོན་དེ་འདྲ་ཡོད་ན་དེ་ཚོ་ཡང་འགྲེལ་བཤད་བརྒྱབ་ནས་རེད་བ། ལེན་ཆོག་གི་ཡོད་ན་དེ་ཚོ་ཡོད་རེད། དེ་ཚོ་དམིགས་གཏད་བརྒྱབ་བྱས་དེ་ཚོ་བསྡོམས་བྱས་ག་ག་སླེབས་ཀྱི་འདུག་ག་ཚོད་ཅིག་ཡང་ཁྱེད་རང་ད་ད་ལྟའི་ཆ་ནས་ང་ཚོ་ཅིག་བུ་ལོན་གཡར་ཡ་དེ་ཤེས་ཡོན་སྒང་ལ་དཀའ་ལས་ཁག་པོ་ད་མ་འོངས་ཡིན་བོད་གཞུང་གི་ཡང་དཔལ་འབྱོར་ལས་ཁུངས་བརྒྱུད་ནས་དེ་འདྲའི་འཆར་གཞི་ཞིག་འདུག་བ། དེ་ནས་ད་ལྟ་སྙིང་རྗེ་རྒྱ་གར་ནང་ལ་བུ་ལོན་གཡར་ཡ་དེ་ཏིས་དཀའ་ངལ་འཕྲད། རྒྱ་གར་ནང་ལ་བུ་ལོན་གཡར་ཚར་བ་ཡིན་ན་ལམ་སང་ལས་ཀ་མ་རག་དུས་ལོག་ཐུབ་མ་རེད་བ། ད་ཡིན་ནའི་ནུབ་ཕྱོགས་འགྲོ་མཁན་དེ་འདྲ་ཡིན་ན་བོད་པ་ཁ་ཤས་ཀྱིས་བུ་ལོན་གཡར་བྱས་ཡང་ནུབ་ཕྱོགས་སློབ་གྲྭ་བཏང་ཡ་ལ་ཡ་བེང་དེ་བ་ནས་དེ་གཡར་གནང་གི་འདུག་ང་ཁ་སང་ཉེ་ཆར་རང་ང་རྒྱུག་སྐོར་སྐད་ཆ་ཅིག་བཤད་དུས་གཡར་གི་འདུག་གསུང་གི་འདུག་རེད་བ། འོ་འདྲ་བྱས་བྱས་ཡང་གཏའ་མ་དང་ཅིག་མང་པོ་གྲ་སྒྲིག་བྱས་འདུག་བ། དེ་འདྲའི་གྲ་སྒྲིག་བྱས་ན་ཡང་དངུལ་གཡར་བྱས་དེ་འདྲའི་བཏང་ཡ་ཡོད་རེད། དེ་བྱས་ད་དེ་ཚོ་ང་ཚོའི་སྤུ་གུ་ལ་ཐབས་ལམ་ཅིག་བསླབ་དགོས་རེད། ཤེས་མེད་ན་སྤུ་གུ་དེ་ཚོའི་སེམས་ནང་ལོགས་ལ་ཆུང་ཆུང་དཔེ་སྔ་པོ་ནས་སྤུ་གུ་དེ་སེམས་ཤུགས་ཆག་གི་འདུག་ཨ། ཁ་སང་ངའི་ཕ་ལ་ཕ་མ་སྤྲད་ཐུབ་མ་རེད། ང་སྤུན་ཀྱག་ཡང་མེད། སློབ་སྦྱོང་ཡང་ད་ག་གི་ཞན་པ་བྱེད་ཀྱི་འདུག་དེ་ཡིན་ཙང་ད་ང་ཚོས་འདི་སློབ་སྦྱོང་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ཁྱེད་རང་ག་ཚོད་ཡག་པོ་བྱས་བྱེད་དགོས་རེད། འདི་གི་སྒང་ལ་ཡ་ད་སློབ་ཡོན་ས་གནས་འདྲ་མ་འདྲ་ནས་གནང་ཡ་དེ་ཚོའི་གནས་ཚུལ་ཧ་གོ། དེ་ཚོའི་ཆ་རྐྱེན་ལ་ཤུགས་རྒྱབ་བྱས་ན་སོ་སོ་དེ་ནས་སློབ་ཡོན་དེ་ཚོ་རག་འགྲོ་གི་རེད་བ། རག་བྱས་ནི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་རེད་བ། འོ་དེ་འདྲས་བྱས་ནི་ཡང་སྤུ་གུ་ད་ལྟ་ཅིག་ཆེད་ལས་སློབ་སྦྱོང་དེ་ཚོ་ལ་ངས་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་ས་མིག་ཡོད་མ་རེད། ད་ང་ཚོ་ལ་སོ་གི་སྨན་པའི་ས་མིག་འདྲ་བོ་ཅིག་དང་ཡང་ད་ག་ནང་བཞིན་ཅིག་ཨར་ཀི་ཊེག་བྱེད་ཡ་རེད་བ། དེ་འདྲས་ཀྱི་ས་མིག་མེད་པ་ཡིན་ནའི་དང་པོ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ད་འདི་ལ་མ་བརྩིས་ནི་སོ་སོའི་ངོས་ནས་ཤུགས་རྒྱབ་ཟེར་བ། རྗེས་ལ་ཡ་ཁྱེད་རང་ཕ་གིར་གཟེངས་དུ་ཐོན་ན་ང་ཚོའི་ལས་འགན་རེད་ཟེར། རང་ལ་དངུལ་སྦྱར་ཡ་དང་ཤུགས་རྒྱག་ཡ་དེ་རེད་བ། ད་ང་ཚོ་ལ་ཡ་ད་ད་ལྟ་ཁྱེད་རང་ཚང་མ་བཀའ་མོལ་གནང་ད་དེ་ང་ཡོང་གི་མ་རེད་ཡོང་གི་མ་རེད་ལབ་ཡིན་ན་ང་ཚོའི་ས་མིག་ལོག་ནས་སྤུ་གུ་འགྲོ་ཐུབ་མ་རེད་བ། རེད་བ། དེ་བྱས་ཙང་ང་ཚོས་ད་ལྟ་གཞུང་གི་སྲིད་ཇུས་དང་གཞུང་གི་ལས་བྱེད་ལ་ཡ་ལས་ཀ་ག་རེ་དགོས་ཀྱི་ཡོད་ན་ཁྱེད་རང་ཚོས་གཟེངས་དུ་ཐོན་ན་དེའི་རྗེས་ཤུགས་རྒྱག་ཡ་དེ་ང་ཚོའི་ལས་འགན་རེད། རེད་བ། དེ་ཡིན་ཙང་དེ་འདྲའི་གི་གནས་ཚུལ་མང་པོ་བཟོ་དགོས་འདུག་སེམས་ཤུགས་མ་ཆག་པ་བྱས། འབད་བརྩོན་བྱས་སློབ་སྦྱོང་བྱེད་བྱས་ཉི་མ་གཅིག་སོ་སོ་དམིགས་ཡུལ་དེ་འགྲུབ་ཐུབ་ཡ་ཅིག་འདུག་ཨ། རེད་བ། ད་ལྟ་བར་དུ་ང་ཚོ་གནས་ཚུལ་མང་པོ་ཡོད་རེད། དཔེ་བཞག་ན་ལྷོ་ཕྱོགས་ལ་ཡ་ཨ་ནི་སོའི་གི་སྨན་པ་ད་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ཐོན་རེད་ད། ཡིན་ནའི་གཙུག་ལག་རབ་འབྱམས་པ་དེ་ལ་ཁོ་ཚོ་རེ་ཇི་སི་ཊར་བྱེད་ཆོག་གི་མ་རེད་ལབ་བྱས་ཚུད་ཡོད་མ་རེད། ཡིན་ནའི་བཀའ་ཤག་དཔལ་ལྡན་བཀའ་ཤག་དང་ནང་བཞིན་ནང་སྲིད་ལས་ཁུངས་དེ་ནས་མ་གིའི་ང་ཚོ་ས་གནས་ལྷོ་སྤྱི་ལས་ཁུངས་དང་ནང་བཞིན་དེ་དོན་གཅོད་དེ་ནས་ཤུགས་རྒྱབ་བྱས་བྱས་མ་གིའི་སྤུ་གུ་དེ་རག་ཐུབ་པ་བྱེད་ར་རེ་ཇི་སི་ཊར་བྱས་MDS་འགྲོ་ཐུབ་ཡོད་རེད། སྤུ་གུ་ཚོའི་ངོས་ནས་དགེ་ལགས་ལམ་སྟོན་འདི་འདྲ་ཅིག་དགོས་ཀྱི་ཟེར་ན་ཅིག་ག་འདྲ་འདྲ་བོ་གཙོ་བོ་ག་འདྲ་བཤད་ཀྱི་འདུག་ད་ངས་ད་གིན་ཞུས་ནང་བཞིན་དེ་བས་ཀྱི་ཚོང་རིག་སྡེ་ཚན་དང་དེ་ཚོ་ལ་ནི་དངོས་གནས་ཅིག་ཆེད་ལས་པ་འདི་ནང་ལ་འགྲོ་གི་ཡིན་ལབ་ཡ་འདི་དང་། དེ་འདྲས་ཀྱི་ལམ་སྟོན་ཧན་ཏོ་ཉུང་ཉུང་ལ་ཁོང་ཚོ་ཞུ་མཁན་དེ་ཚོ་ཤུགས་ཆེ་རུ་ཅིག་གང་ཟེར་ན་ཚོང་རིག་སྡེ་ཚན་ནང་ལོགས་ལ་ཤུགས་ཆེ་ཅིག་འཛིན་གྲྭ་ད་ལྟ་ཀོ་མར་སི་ལ་ད་BCom་ལབ་ར། BCom་ལོ་3་གྱི་ཐོན་ཚར་བའི་རྗེས་ལ་གཞི་ནས་ཁོང་ཚོ་མང་པོ་ཅིག་ཆེད་ལས་པ་འགྲོ་ས་ད་རྒྱ་ཆེ་རུ་འགྲོ་གི་རེད། ས་ཆ་དེ་ཅིག་བྱེད་ཡས་ཀྱི་དེ་བྱོས་ར། སྦྱང་ཡས་ཀྱི་སློབ་ཚན་དེ། ཨ་ནི་སྤྱི་བཏང་གི་དེ་འདྲའི་ཁོང་ཚོ་གིས་ང་ཚོ་ལ་སྤྱི་བཏང་གི་ཁོ་རང་ཚོ་སྤུ་གུ་ལ་དེང་སང་སྤུ་གུ་ལ་ག་རེ་དགོས་འདུག་ལབ་ན་མང་ཆེ་ཅིག་མཐོ་སློབ་ཀྱི་མིང་ག་རེ་ག་བ་ཡོད་རེད་ལབ་སོ་སོ་ངོས་ནས་དཀའ་ལས་རྒྱབ་མ་དགོས་བྱས་ཅིག་ཡོད་རེད་བ། ཟ་ཆོག་ཆོག་སྤྲད་ནས་ཨ་ནི་ཀོ་ལེཇ་དེ་ཚོ་ཡོད་རེད། ཀོ་ལེཇ་མིང་བཅུ་ཅིག་སྤྲད་ཤག་ཨ་ནི་ཁྱེད་རང་རེད་བ་ཅིག་དེ་ནི་ཨེཌ་མི་ཤན་དེ་ངས་འཚོལ་ཤག་ལབ་ན་ཁོ་རང་ཚོ་བློ་གཏིང་བྱེད་འདུག་བ། ད་དེ་ང་ཚོས་བྱས་ཡོད་མ་རེད། བྱེད་ཆོག་གི་ཡོད་མ་རེད། སོ་སོ་ཡོང་ཡས་ཀྱི་ཡོད་མ་ང་ཚོ་སློབ་གྲྭ་ནང་བསྡད་བསྡད་ཡོད་རེད་བ། ནི་ཁོ་རང་ཚོ་གི་ཅིག་དགོས་ཡས་ཤོར་བ་མང་ཆེ་ཅིག་སྤུ་གུ་ཚོ་གི་སེམས་པ་ནང་ལ་གཅིག་དངངས་སྐྲག་ག་རེ་འདུག་ལབ་ན་འཛིན་གྲྭ་12་ཚར་ནས་རྗེས་ལ་ག་འདྲས་འགྲོ་དགོས་རེད། ག་འདྲས་བྱེད་དགོས་རེད་ལབ་ཆོག་གང་ཡིན་ཟེར་ན་ད་འཛིན་གྲྭ་12་ཐོན་ཚར་རྗེས་སོ་སོ་རྐང་པ་ལངས་འགྲོ་གི་ཡོད་ད་གཅིག་པ་རེད་བ། དེ་གི་སེམས་ཁྲལ་ག་རེ་འདུག་ལབ་ན་ཁོང་ཚོ་ལ་ཅིག་འཛིན་གྲྭ་12་ཐོན་ནས་ཀོ་ལེཇ་འཚོལ་ག་ག་འདྲས་འགྲོ་དགོས་རེད་ལབ་ཆོག་རེད་བ། དེའི་སྐོར་ལ་ཁོང་ཚོ་མང་པོ་སྐད་ཆ་དྲིས་དྲིས་རེད། ཁོ་རང་ཚོ་གི་སེམས་ཁྲལ་ཡོད་མཁན་དེ་ཚོ་སྐད་ཆ་དྲིས་རེད་བ། ད་རིགས་གཅིག་ནི་ཡ་མེད་དང་ལྡན་མཁན་དེ་འདྲས་ཡོད་རེད། ད་དངོས་གནས་ཀྱི་སེམས་པ་ནང་ཚོར་མཁན་དེ་ཚོ་མང་ཆེ་རྒན་ལགས་ང་ཚོ་ག་འདྲས་འགྲོ་དགོས་རེད་མ་གཞི་གི་དམིགས་བསལ་གྱི་རྒན་ལགས་ང་ཆེད་ལས་པ་འདི་བྱེད་ཀྱི་ཡིན། ཡིག་ཚད་ག་འདྲས་བཏང་དགོས་རེད་ག་རེ་ཡོད་རེད་ལབ་ཡ་ཚོ་དཔེ་ཉུང་ཉུང་རེད་ཤག་བུ་ད་ང་ཚོ་ཕར་འགྲེལ་བཤད་བརྒྱབ་ན་མ་གཞི་ར། ཨ་ནི་སྤྱི་བཏང་གི་ད་ཁོ་རང་ཚོ་གི་ཆེད་ལས་པ་ནང་ལ་འགྲོ་དགོས་བསམ་མཁན་གྱི་ངས་ད་གིན་ཞུས་པ་ནང་བཞིན་BCom་ཚར་བའི་རྗེས་ལ་ཕལ་ཆེར་མང་པོ་ཅིག་འགོ་བཙུགས་རེད་ཟེར། ང་དེང་སང་སྤུ་གུ་དེ་ནས་ཐུག་ངས་རྒན་ལགས་ང་MBA་བྱེད་ཀྱི་ཡོད་ལབ་མཁན་དེ་འདྲས་ཡོད་རེད། ད་MBA་འདི་འཛིན་གྲྭ་12་ཚར་ནས་བྱེད་ཀྱི་ཡོད་མ་རེད། མང་ཆེ་འཛིན་གྲྭ་12་ཐོན་ཀོ་ལེཇ་ལོ་3་ཐོན་ཚར་བའི་གི་རྗེས་ལ་ཨ་ནི་གཞི་ནས་ཚོང་ནང་ལ་ནི་ཆེད་ལས་པ་བྱེད་དེ་ངས་དེ་འདྲས་འདུག་ཨ་ཤུགས་ཆེན་པོ་ཅིག་ཨ་ནི་ད་ཅིག་གཞོན་ནུ་གི་ཅིག་ས་གནས་ག་ག་ལ་ཅིག་སློབ་གྲྭ་དེ་ཚོ་ཅིག་ཁོ་ཚོ་སློབ་ཕྲུག་དེ་ཚོ་མཐོ་སློབ་ལ་ཞུགས་དུས་ན་ཅིག་ལམ་སྟོན་དང་ཅིག་འབྲེལ་མཐུད་བྱ་ཡ་དེ་གཙོ་བོ་གང་ནས་བྱ་ཡོད་ན། འདི་རེད། ང་ཚོ་ད་མཐོ་སློབ་ལ་ཡ་འཛིན་གྲྭ་12་ཐོན་ལ་འགྲོ་མཁན་དེ་ལ་ཡ་རོགས་པ་བྱེད་མཁན་ས་གནས་གཞོན་ནུ་དེ་སློབ་གྲྭ་འགྲོ་ས་ཕལ་ཆེར་མང་ཆེ་ལ་ཡོད་རེད། ད་དཔེ་ཆ་བཞག་ན་ཅན་དི་སྒར་ས་གནས་གཞོན་ནུ་བྱས། ད་ག་ནང་བཞིན་ལྡི་ལི་ལ་ཡ་རོ་ཧི་ནི་ས་གནས་གཞོན་ནུ། སྦེང་ལོར་ལ་ཡ་སྦེང་ལོར་ས་གནས་གཞོན་ནུ་བྱས། ད་ག་ནང་བཞིན་བ་རོ་ཌ་ས་གནས་གཞོན་ནུ། ཨ་ནི་མེང་ལོར་ས་གནས་གཞོན་ནུ་ཚོ་འདུག་བྱས་ནས་གང་ལྟར་མཐོ་སློབ་ཡོད་ས་ཁག་ལྔ་ལ་ཡ་ང་ཚོ་ས་གནས་གཞོན་ནུ་ངོས་ནས་འདུག་སེ་རོགས་པ་བྱེད་ཀྱི་ཡོད་རེད། རེད་རེད། ད་ཅིག་ཁོ་ཚོ་ལ་འབྲེལ་བ་བྱ་དུས་ན་ཅིག་ཁོ་ཚོའི་འབྲེལ་མཐུད་ཨང་གྲངས་དེ་དག་སོགས་ཅིག་གསལ་བསྒྲགས་འདྲ་བོ་བཏང་གི་ཡོད་རེད། ཡང་ན་ཁོ་ཚོས་ཅིག་སློབ་ཕྲུག་ཁོ་རང་ཚོའི་ངོས་ནས་བཙལ་ནས་དེ་འདྲ་ཅིག་འགྲོ་དགོས་རེད། ད་དེ་དེ་འདྲས་རེད། ད་ནང་ང་ཚོ་ས་གནས་མཐོ་སློབ་ཀྱི་ས་གནས་གཞོན་ནུ་དེ་ཚོ་ལོ་རེ་རེ་ལ་ཡ་རྒྱུན་གནས་སྐབས་རེ་རེ་བརྗེ་པོ་རྒྱག་གི་ཡོད་རེད་བ། རེད་རེད། དེ་སོང་དུས་ཙམ་པ་ད་ཁོ་རང་ཚོ་ལོ་རེ་རེ་ལ་ཡ་ཁ་པར་ཨང་གྲངས་དེ་བརྗེ་པོ་ཐེབས་འགྲོ་གི་འདུག་གང་ཡིན་ཟེར་ན་རྒྱུན་གནས་ཁོ་རང་བརྗེ་པོ་ཐེབས་འགྲོ་དུས་རེད་བ། འདི་སོང་ཙང་ཁོ་ཚོ་གི་མཐོ་སློབ་ལ་ཡ་ཡིག་ཚད་བཏང་ཡག་གི་ཕ་གིའི་སློབ་འཇུག་བྱེད་ཡག་གི་དུས་ཚོད་ཟིན་དུས་ཙམ་པ། ད་དེང་སང་ཡིན་ན་ངོ་དེབ་བེད་སྤྱོད་ཤུགས་ཆེན་པོ་ཡོད་རེད་བ། ངོ་དེབ་ཀྱི་ནང་ལོགས་ལ་ཡ་ས་གནས་གཞོན་ནུ་ཁག་སོ་སོའི་ངོས་ནས་ཨ་ནི་འབྲེལ་མཐུད་བྱེད་ས་མཐོ་སློབ་ལ་ཡ་ཕ་གིའི་སློབ་འཇུག་བྱེད་ཡག་ལ་ཡ་རོགས་པ་བྱེད་མཁན་སུ་སུ་ཡིན་མིན་གྱི་མིང་དང་ཁ་པར་ཨང་གྲངས་བྱས་ཆ་ཚང་གསལ་པོ་ཞེ་པོ་ཅིག་ཁོ་ཚོས་འདུག་སེ་དྲིལ་བསྒྲགས་ཤུགས་ཆེན་པོ་བཏང་གི་འདུག་ཨ་ནི་དེ་ཅིག་རོགས་པ་བྱེད་ཕྱོགས་དེ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཅན་དི་གར་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཚན་རིག་གི་ཅིག་དེ་འདྲའི་གི་ཐོག་ལ་སློབ་སྦྱོང་བྱེད་ཡག་ཡིན་པ་ཡིན་ན་འབྲེལ་བ་བྱེད་ས་འདི་རེད། ཁ་པར་ཨང་གྲངས་འདི་རེད། ད་ག་ནང་བཞིན་ཨང་རྩིས་ཀྱི་ཐོག་ལ་ཡང་ཅིག་སློབ་སྦྱོང་བྱེད་ཡག་ཡིན་པ་ཡིན་ན་འབྲེལ་བ་བྱེད་སའི་མི་འདི་རེད། ཁ་པར་ཨང་གྲངས་འདི་རེད་བྱས་ནས་འབྲེལ་བ་བྱེད་ཡག་བྱས། ཨ་ནི་ཁོ་རང་ཚོ་ཕ་གིར་སླེབས་པའི་སྐབས་ལ་ཡང་ཅིག་གི་ལམ་སྟོན་གཅིག་པོ་བྱེད་ཡག་ཡིན་པ་ཡིན་ན་ལམ་སྟོན་བྱེད་ཀྱི་རེད། ཡང་དངོས་སུ་མཐོ་སློབ་རང་ལ་ཕར་ཕྱིན་བྱས་ཡང་ཕ་གིར་སློབ་འཇུག་བྱེད་ཡག་གི་བརྒྱུད་རིམ་ཆ་ཚང་ཅིག་རོགས་པ་བྱེད་དགོས་ན་དེ་བྱེད་ཀྱི་རེད། ད་ག་ནང་བཞིན་ཡང་མཐོ་སློབ་ཀྱི་ཕ་གིར་འཇུག་མཁན་སྤུ་གུ་དེ་ཚོ་ཕ་གིར་ཡོང་པའི་སྐབས་ལ་ཡིན་ན་ཕ་གིར་བསྡད་ས་གི་བཞུགས་གནས་དང་དེ་ཚོ་ཡིན་བྱས་ནས་ཆ་ཚང་ཅིག་ཁོང་ཚོས་གྲ་སྒྲིག་བྱེད་ཀྱི་རེད། དེ་འདྲའི་ཐོག་ལ་ཡ་སྤྱི་བཏང་གི་ཕྱུག་པོ་བཅས་མེད་པའི་ཐོག་ནས་ཁོང་ཚོས་ཕྱག་རོགས་དཔེ་ཡག་པོ་གནང་གི་འདུག་རེད་རེད། རྒན་ལགས། ད་ཁོ་ཚོས་ཅིག་མཐོ་སློབ་ནང་འཛུལ་ཡ་གཅིག་པོ་རག་པ་མ་ཡིན་པ་ཡང་ཅིག་སློབ་མ་དེ་ཚོ་ཅིག་ད་ཅིག་འཇང་རིགས་སྡེ་ཚན་ཡིན་ན་འཇང་རིགས་ཀྱི་སློབ་གྲྭ་འདི་ཡག་པོ་ཡོད་རེད་ཟེར་ཅིག་ལམ་སྟོན་ཞིག་བྱེད་ཡ་འདྲ་བོ། ཚན་རིག་གི་ཡིན་ན་ཅིག་ཆེད་ལས་རང་བཞིན་གྱི་འགྲོ་ཡ་ཡིན་ན་འདི་གི་སྒང་ཡག་པོ་ཡོད་རེད་ཟེར་ཡ་གི་དེ་འདྲ་གི་ལམ་སྟོན་རང་བཞིན་ཡང་ཡོད་ན། ད་ག་རང་རེད། ད་ལྟ་ང་ཚོ་ཕ་གིའི་ས་གནས་གཞོན་ནུ་རྒྱུན་གནས་ཡོད་བསྡད་པ་དེ་ད་ཕ་གིའི་ས་ཆ་ཕ་གིའི་ནང་ལོགས་ལ་ཡ་མཐོ་སློབ་ཁག་དང་སྡེ་ཚན་ཆ་ཚང་ལ་ཡ་ཁོ་རང་ཚོའི་ངོས་ནས་ནམ་རྒྱུན་ནས་གོ་རྟོགས་ཡོད་བསྡད་རྒྱུ་གཅིག་དང་། དེའི་སྒང་ལ་དམིགས་བསལ་གྱི་དེའི་སྒང་ལ་ཡ་འབྲེལ་བ་བྱེད་ས་བཙུགས་འོང་དུས་ཁོ་ཚོས་ཕ་གིའི་གནས་ཚུལ་ཆ་ཚང་ཅིག་རྒྱུས་ལོན་བྱེད་ཀྱི་འདུག་བ། ཐོག་མར་རྒྱུས་ལོན་བྱས་པའི་ཐོག་ནས་ད་སློབ་གྲྭ་སློབ་ཚན་འདི་སྦྱང་ཡ་ཡིན་པ་ཡིན་ན་སློབ་གྲྭ་ག་བ་ག་བ་སྦྱང་ན་མཐོ་སློབ་ག་བ་ག་བ་སྦྱང་ན་ཡག་གི་ཡོད་མེད་དེ་གའི་ཆ་ཚང་ལམ་སྟོན་བྱས། འདི་ལ་ཡ་ཚ་གང་ཟག་ སོ་སོ་སོའི་ངོས་ནས་འདོད་པ་ཚིམ་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་ཕ་གིའི་སློབ་འཇུག་བྱེད་ཡག་གི་རོགས་པ་བྱེད་དགོས་ཡ་བརྒྱུད་རིམ་ག་རེ་ཡིན་མིན་དེ་གྱད་ཆ་ཚང་ཁོང་ཚོས་རོགས་པ་བྱེད་ཀྱི་རེད། རེད་རེད། ད་ན་ནིང་འདྲ་བ་མཚོན་ན་ཅིག་སློབ་ཕྲུག་དེ་ཚོ་ཅིག་འཛིན་གྲྭ་12ནས་མཐོ་སློབ་ནང་ཞུགས་དུས་ན་ད་མང་པོ་ཅིག་གི་སོ་སོ་སྒེར་གྱི་ངོས་ནས་ཡང་སློབ་གྲྭ་གཞན་པ་དེ་མིན་ལ་དཔེ་ཆ་གི་སྒོ་ད་དངུལ་གྱི་སྒོ་ནས་འདྲ་དངུལ་སྤྲད་ནས་སོང་ནས་ཅིག་དཀའ་ངལ་སྤྲད་རྒྱུ་འདྲ་བོ་ཡང་ཅིག་སྒོར་མོ་མང་པོ་ཤོར་རྒྱུ་འདྲ་བོ་དེ་འདྲ་ཡོད་པ་དེ་འདྲའི་སྒང་ཡང་གཞོན་ནུ་གི་ངོས་ནས་ག་འདྲ་སེ་རོགས་སྐྱོར་འདྲ་བོ་ཆགས་ཡོད་ན། ལགས་རེད། སྤྱིར་བཏང་ད་ལྟ་ང་ཚོ་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ན་ཟླ་ཉིན་ལྟ་བུ་ཡིན་ན་བ་རུ་ཏྲ་ལྟ་བུ་ལ་ཡ་ད་སློབ་གྲྭ་ཁག་ཅིག་སློབ་ཡོན་གྱི་ཐོག་ནས་རེད། ད་ག་ནང་བཞིན་ནམ་རྒྱུན་གྱི་ཟས་སོང་གི་འགྲོ་སོང་གི་ཐོག་ནས་རེད། དེ་འདྲའི་དཀའ་ངལ་ཡོད་པ་གང་ལ་གང་འཚམ་ཞིག་བྱུང་ཡོད་རེད། དེ་འདྲའི་གི་དེ་བྱུང་བ་ཡིན་ན་ཨ་ནི་ས་གནས་སོ་སོ་སོའི་ངོས་ནས་ཡང་དཔལ་འབྱོར་གྱི་ག་ལབ་དགོས་རེད། རོགས་པ་བྱེད་ཡ་དང་དཔལ་འབྱོར་གྱི་རོགས་རམ་འཚོལ་ཡ་དང་དེ་འདྲའི་ཁོ་རང་ཚོ་ས་གནས་གཞོན་ནུའི་ངོས་ནས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ཛ་དྲག་གི་ཅིག་དཔེ་ཆ་བཞག་ན་ང་ཚོས་ནམ་རྒྱུན་ས་གནས་ཀྱི་མཐོ་སློབ་ཁག་གི་རྒྱུན་ལས་ལ་ཡ་ག་རེ་ཞུ་ན་ཛ་དྲག་གི་སྤུ་གུ་དེ་འདྲའི་སློབ་ཡོན་སྤྲད་ཐབས་མེད་པ་བྱས་ཨ་ནི་སློབ་གྲྭ་བཞག་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་ཡིན་ན་དབུས་གཞོན་ནུ་ལ་ཡ་འབྲེལ་བ་བྱས་པ་ན་གཞོན་ནུའི་ངོས་ནས་རོགས་པ་བྱེད་ཀྱི་རེད། དེ་ཚོ་ཁོ་རང་ཚོ་ལམ་སྟོན་ཡོད་པ་འདི་སོང་ཙང་ཡང་དེ་འདྲས་ཀྱི་དཀའ་ངལ་ག་རེ་ཡིན་པ་ཡིན་ན་ས་གནས་གཞོན་ནུའི་ངོས་ནས་ཕ་གིར་རོགས་པ་བྱེད་མཁན་ཡོད་པ་རེད། རེད་རེད། ད་ཅིག་ས་གནས་གཞོན་ནུ་མ་ཡིན་པ་ཡང་ཅིག་གཞོན་ནུའི་དབུས་རྒྱུན་ལས་ཡང་འབྲེལ་བ་བྱས་ན་འདི་བྱས་ན་ལམ་སྟོན་བྱ་རོགས་བྱེད་ཟེར་ན་ཡང་ན་འགྲིག་གི་ཡོད་ར། ལགས་རེད། སྤྱིར་བཏང་ད་ལྟ་བར་དུ་ང་ཚོ་ས་གནས་མཐོ་སློབ་ནམ་རྒྱུན་བོད་པའི་སློབ་གྲྭ་མཐོ་སློབ་ལ་འགྲོ་སའི་གི་ས་གནས་མང་ཆེ་ལ་ཡང་ང་ཚོ་ས་གནས་གཞོན་ནུ་ཡོད་པ་སོང་ཙང་དབུས་གཞོན་ནུ་ལ་ཐད་ཀར་འབྲེལ་བ་བྱེད་མཁན་ད་ལྟ་བར་དུ་དམིགས་བསལ་བྱུང་མ་སོང་། ཡིན་ན་ཡང་ཁོ་རང་ཚོའི་ངོས་ནས་ང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོའི་ངོས་ནས་དེ་ཚོའི་ཐོག་ལ་ཡ་ཕྱག་ལས་ག་རེ་ཡིན་ནའི་ཞུ་གི་ཡོད་ལགས།